དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་གི་ཡུན་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་དང་བྱང་ཆུབ་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་བཏབ་པ་སོགས་སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་ཀྱི་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་འདི་ཉིད་ཀྱི་ཞལ་སྔ་ནས་ཀྱི་རྩ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གསུངས་ཏེ་གཉིས་པ་རེད། གཉིས་པ་ལ་སྟོན་པའི་གསུང་ཚུལ། བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་གསུམ་ཡོད་པ་ལས་གསུམ་པ་རེད། གསུམ་པ་ལ། རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་གསུམ་ཡོད་པ་ལས། གསུམ་པ་འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པའི་སྐབས་དེ་རེད། དེ་ལ་ཡང་དངོས་གྲུབ་སྒྲུབ་ཚུལ་སྤྱིར་བསྟན་པ་དང་། ས་ལམ་སྒྲུབ་ཚུལ་བྱེ་བྲག་ཏུ་བཤད་པ། ཁྱད་པར་དུ་མཆོག་སྒྲུབ་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས། གསུམ་པ་ཁྱད་པར་དུ་མཆོག་སྒྲུབ་ཚུལ་བཤད་པའི་སྐབས་དེ་རེད། དེ་ལ་ཡང་སངས་རྒྱས་ཀྱི་སྐུ་ཡི་རྣམ་གཞག་བཤད་པ་དང་། དེ་ཉིད་མངོན་དུ་བྱེད་པའི་ཚུལ། འཕྲིན་ལས་རྒྱུན་མི་འཆད་པར་བཤད་པ་རྣམ་པ་གསུམ་ཡོད་པ་ལས། འཕྲིན་ལས་རྒྱུན་མི་འཆད་པར་བཤད་པ་དེ་རེད། དེ་ཡང་ནི་དེ་ནི་བསྟན་བཅོས་རྒྱུད་བླ་མ་ལས། བརྒྱ་བྱིན་རྔ་སྤྲིན་ཚངས་པ་དང་ཞེས་པ་ལ་སོགས་པའི་སྒོ་ནས་རིམ་པ་བཞིན་དུ་གསུངས་པ་ལས། ད་ཁ་སང་གོང་དུ། འདི་ནི་ད་བརྒྱ་བྱིན་དང་། ད་རྔ་དང་སྤྲིན་ལ་སོགས་པ་གི་ཆོས་མཚུངས་ཀྱི་སྒོ་ནས་སངས་རྒྱས་ཀྱི་རྟོག་པ་མེད་པར་གདུལ་བྱ་ལ་སྐུ་གསུང་ཐུགས་ཀྱི་འགྲོ་བ་དོན་ཇི་ལྟར་བྱེད་པའི་ཚུལ་དེ་ཞུས་ཏེ། དེ་རིང་འདི་ནི་ད་སྤྲུལ་པ་སྟོན་པ་ཚངས་པ་ལྟ་བུ་ནི་གསུངས་ཏེ་ནི། ད་ཚངས་པ་གི་དེ་ནི་ལྷ་ཡི་གནས་ཐམས་ཅད་ལ་དེ་ནི་ད་རང་གི་སྤྲུལ་པ་རྣམ་པ། རང་ཉིད་ཀྱི་སྤྲུལ་པ་རྣམ་པ་སྣ་ཚོགས་པ་མར་བསྟན་ཏེ་ནི། དེ་ནས་ལྷ་གནས་ཐམས་ཅད་ལ་དེ་ནས་ད་ཚངས་པ་རང་ཉིད་ཀྱི་ད་ག་རེ་བྱ་བ་བྱེད་དགོས་ཀྱི་ཡོད་པ་དེ་བྱེད་པ་དེ་བཞིན་དུ་སངས་རྒྱས་ཐམས་ཅད་ཀྱིས་ཀྱང་ནི་ད་གདུལ་བྱ་གི་ཁམས་ཐམས་ཅད་ལ་ནི་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་སྤྲུལ་པ་སྣ་ཚོགས་པ་སྟོན་པའི་སྒོ་ནས་འགྲོ་བ་དོན་བྱེད་པ་རེད་གསུངས་ནས་དེ་བཤད་ལེ་རེད། དཔེར་ན་ལྷ་ཡི་རྒྱལ་པོ་ཚངས་པ་སྟེ། ཚངས་པའི་གནས་ནས་མར་འཕོས་བཞིན་དུ་ལྷ་གནས་ཐམས་ཅད་དུ་སྣ་ཚོགས་འབད་མེད་དུ་སྟོན་པ་ལྟར། སངས་རྒྱས་རྣམས་ཀྱང་ཆོས་ཀྱི་སྐུ་ལས་མ་གཡོས་པར་འཇིག་རྟེན་དུ་སྐལ་ལྡན་རྣམས་ལ་འབད་མེད་དུ་སྤྲུལ་པ་མཐའ་དག་སྟོན་པ་སྟེ་གསུངས། སངས་རྒྱས་ཐམས་ཅད་ཆོས་སྐུ། ད་ཆོས་ཀྱི་སྐུ་ལ་དེ་ནས་ཡུལ་དང་ཡུལ་ཅན་དབྱེར་མེད་པའི་ཚུལ་དུ་དེ་ནས་མཉམ་པར་བཞག་པ་དེ་ལས་མ་གཡོས་བཞིན་དུ་གསུངས་པ་རེད། ད་སྤྱིར་བཏང་གི་དེ་ནས་སློབ་པ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་མཉམ་བཞག་དང་རྗེས་ཐོབ་ཀྱི་ཁྱད་པར་ཅུང་ཟད་ཡོད་གི་ཡོད་པ་དེ་འདྲ་ཅིག་བཤད་གི་ཡོད་རེད་བ། དེ་ནས་སངས་རྒྱས་ནས་བཟུང་སྟེ་དེ་ནས་ད་ཅིག་སངས་རྒྱས་ནི་དེ་ནས་མཉམ་པར་མ་བཞག་པ་རྩ་བ་རང་ནས་སྲིད་གི་མ་རེད་ཟེར། མཉམ་པར་བཞག་པ་དེ་ཡང་ཆོས་ཐམས་ཅད་ཀྱི་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་དེ་ལས་མ་གཡོས་བཞིན་དུ། དེ་ནས་འཇིག་རྟེན་གྱི་ཁམས་ཀྱི་གདུལ་བྱ་སྐལ་བ་དང་ལྡན་པ་དེ་ཚོ་ཐམས་ཅད་ལ་རང་རང་གང་ལ་གང་གིས་འདུལ་བ་དེ་ལ་དེའི་གི་དེ་ནས་སྤྲུལ་པ་འབད་མེད་དུ་སྟོན་པར་བྱེད་པ་རེད་གསུངས་པ། ད་ཀུན་སློང་གི་གཡོ་བ་སྔོན་དུ་སོང་བ་ལ་མ་ལྟོས་པ་དེ་འདྲ་ཟེར་ན་ད་ཡོང་གི་ཡོད་པ་རེད། ཇི་ལྟར་ཚངས་པས་ཚངས་པ་ཡི་གནས་ནས་འཕོ་བ་མེད་བཞིན་དུ། ལྷ་ཡི་གནས་ནི་ཐམས་ཅད་དུ། སྣང་བ་འབད་མེད་སྟོན་པ་ལྟར་ཟེར། དེ་བཞིན་ཐུབ་པ་ཆོས་སྐུ་ལས་བསྐྱོད་པ་མེད་པར་གསུངས། ཆོས་ཀྱི་སྐུ། ད་ཆོས་སྐུ། དེ་བཞིན་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་དེ་ལས་མ་གཡོས་བཞིན་དུ་ཟེར། ཁམས་ཀུན་ཏུ་སྐལ་ལྡན་རྣམས་ལ་འབད་མེད་པར་སྤྲུལ་པ་དག་ནི་སྟོན་པར་མཛད་ཟེར། ད་ཁམས་གསུམ་ཐམས་ཅད་ལ་དེ་ནས་རང་རང་གི་སྐལ་བ་དང་འཚམ་པར། སྐལ་བ་དང་ལྡན་པའི་གང་ཟག་ཐམས་ཅད་ལ་རང་རང་ལ་སྐལ་བ་ཇི་ལྟ་བུ་ཡོད་པ་དེ་དང་འཚམ་པར། ཀུན་སློང་གི་གཡོ་བའི་རྩོལ་བ་སྔོན་དུ་མ་སོང་བ། དེ་ནི་སྤྲུལ་པ་རྣམ་པ་སྣ་ཚོགས་པ་སྟོན་པར་མཛད་པ་རེད་གསུངས་པ་རེད། ཞེས་སོ། ཡེ་ཤེས་སྤྲོ་བ་ཉི་མ་ལྟ་བུ་ནི། དཔེར་ན་ཉི་མའི་འོད་ཟེར་གྱིས་རྟོག་པ་མེད་པར་པདྨ་ལ་སོགས་པ་ཁ་འབྱེད་པ་ལྟར། དེ་བཞིན་གཤེགས་པའི་དམ་ཆོས་ཀྱིས་ཀྱང་རྟོག་མེད་དུ་གདུལ་བྱའི་འགྲོ་དོན་གདུལ་བྱའི་བློ་གྲོས་རྒྱས་པར་བྱེད་པ་སྟེ། ད་ཉི་མ་མཁའ་ལ་ཤར་དེ་ནས་དེ་ནས་དེ་གི་འོད་ཟེར་དེ་ཉིད་ཀྱིས། ད་འདི་གི་མེ་ཏོག་པདྨ་དེ་ཚོ་ཁ་གསལ་དགོས་འདུག་བསམ་གྱི་གི་དེ་ནས་ཀུན་སློང་གི་གཡོ་བའི་རྩོལ་བ་སྔོན་དུ་མ་སོང་བ། དེ་ནས་མེ་ཏོག་པདྨ་ལ་སོགས་པ་ཁ་གསལ་བ། དེ་ནང་བཞིན་ཅན་གྱི་སྐྱེ་དངོས་ལ་སོགས་པ་སྨིན་པར་བྱེད་པ། དེ་འདྲ་གི་བྱ་བ་བྱེད་ཀྱི་ཡོད་པ་རེད་གསུངས་པ་རེད། དེ་བཞིན་དུ་དེ་བཞིན་གཤེགས་པས་ཀྱང་ནི་ད། རྣམ་རྟོག་གི་གཡོ་རྩོལ་སྔོན་དུ་མ་སོང་བ། དེ་ནས་དམ་པའི་ཆོས་ཀྱི་འོད་ཟེར་དེ་ཉིད་ཀྱིས་གདུལ་བྱ་གི་ད་སྐྱེ་བོ་ཐམས་ཅད་ཀྱི་བློ་གྲོས་ཀྱི་པདྨོ་ཐམས་ཅད་གསལ། དེ་གསལ་བ་དེ་ཡང་རྣམ་པར་རྟོག་པ་གི་གཡོ་བ་མེད་པའི་སྒོ་ནས་འཇུག་པར་བྱེད་པ་རེད་གསུངས་ན་དེ་ཤེས་ཡོང་རེད། ཇི་ལྟར་ཉི་མ་རྟོག་མེད་པར། རང་འོད་ཅིག་ཅར་སྤྲོས་པ་ཡིས། པདྨ་རྒྱས་པར་བྱེད་པ་དང་། གཞན་དག་སྨིན་པར་བྱེད་པ་ལྟར་ཟེར། ད་དེ་གི་དཔེ་དེ་བྱས་པ་རེད། དེ་བཞིན་གཤེགས་པ་དེ། དེ་བཞིན་གཤེགས་པ་ཡི་དམ་ཆོས་ཉི་མའི་འོད་ཟེར་ལྟར། གདུལ་བྱ་སྐྱེ་བོའི་པདྨ་ལ། རྣམ་པར་རྟོག་པ་མེད་པར་འཇུག་གསུངས་པ་ནི་ད་དེ་བཞིན་དུ་དེ་བཞིན་གཤེགས་པ་གི་དམ་པའི་ཆོས་ཀྱི་འཁོར་ལོ་དེ་ཉིད་ཀྱང་། དམ་པའི་ཆོས་ཀྱི་འཁོར་ལོ་གི་དེ་ནི་ཉི་མའི་འོད་ཟེར་དེ་ཡང་ནི་གདུལ་བྱ་གི་སྐྱེ་བོ་ཐམས་ཅད་ཀྱི་པདྨོ་ལ། རྣམ་རྟོག་གི་གཡོ་རྩོལ་དང་བྲལ་བའི་སྒོ་ནས་ཆོས་ཀྱི་འཁོར་ལོ་དེ་བསྐོར་བར་བྱེད་པ་རེད་གསུངས། ད་དེ་གསུངས་ནས་བཞག་པ་ཤེས་སོང་། ད་འདིའི་སྟེང་འདི་ནས་མར་ཅི་ཟེར་དེ་ནི་ད་ཞིབ་ཆ་འདྲ་ཅིག་འདུག་བ། ད་འདི་ནི་ཁོ་ས་བཅད་འདྲ་ཅིག་མ་བཞག་འདི་ཡེ་ཤེས་སྤྲོ་བ་ཉི་མ་ལྟ་བུ་གསུངས། དེ་ནས་མ་དེ་གི་དོན་དག་དེ་བཤད་ཡོང་དུས་དེ་ལ། དེ་བཞིན་གཤེགས་པའི་དམ་ཆོས་ཀྱིས་ཀྱང་རྟོག་མེད་དུ་གདུལ་བྱའི་འགྲོ་དོན་མཛད་པ་རྒྱས་པར་མཛད་པ་སྟེ་གསུངས་དོན་ནི་དམ་པའི་ཆོས་ཀྱི་འཁོར་ལོ་དེ་རྟོག་པ་མེད་པར་འཇུག་པ་སྟེ་ཞེས། དེ་འདྲ་འདྲ་ཅིག་རེད་འདུག་ད་འདི་ཡེ་ཤེས་སྤྲོ་བ་ཉི་མ་ལྟ་བུ་ཟེར་ན་ད། ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཡང་ནི་ད་ཡེ་ཤེས་ཀྱི་སྟོབས་ཀྱིས་རྩ་ལས་སོང་བ་རྫོགས་དགོས་ན་འདྲ། མདོར་ན་ཡེ་ཤེས་ཀྱི་བདག་རྐྱེན་ལས་སོང་བ་རྫོགས་དགོས་ན་འདྲ། དེ་འདྲའི་ཅིག་གི་སྒོ་ནས་ཆོས་ཀྱི་འཁོར་ལོ་དེ་བསྐོར་བར་འཇུག་པ་རེད་ཟེར་ན་ད་དེ་འདྲ་འདྲ་ཅིག་བཤད་དགོས་ལིང་ས་རེད། འདི་མ་གཏོགས་ད་ཡེ་ཤེས་སྤྲོ་བ་ཉི་མ་ལྟ་བུ་ཟེར་དེ་ནི་ད་དེའི་རྗེས་དེ་ནི་དེ་ནི་མ་ག་གི་བཤད་རྒྱུ་དེ་ད་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཉི་མ་ལྟ་བུ་ཡིན་པ་དེ་ཁོ་རྒྱུད་བླ་རང་གི་རྩ་བ་དེ་དང་ནི་དེ་ནི་དེ་གི་ད་སྔ་འགྲེལ་དེ་གཉིས་ཀ་གི་ནང་ན་དེ་འདྲ་འདྲ་ཅིག་ཡོང་གི་འདུག་ཐུགས་ཀྱི་གསང་བ་ནོར་བུ་རིན་པོ་ཆེ་ལྟ་བུ་ནི་དཔེར་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་རྟོག་པ་མེད་ཀྱང་སྤྱོད་ཡུལ་དུ་གྱུར་པ་རྣམས་ལ་དགོས་འདོད་མཐའ་དག་འབྱུང་བར་བྱེད་པ་ལྟར་དུ། ད་ལྟ་འགི་གི་འདུལ་བ་ལུང་གི་གཏམ་རྒྱུད་དེ་ཚོ་རེད། དེ་ནས་དེ་ནང་བཞིན་ཅན་གྱི་འདི་ད་སྙན་ངག་གི་དཔེར་བརྗོད་དེ་ཚོ་གི་ནང་ན་འདི་རྒྱ་གར་གྱི་གནའ་སྔ་མོ་རིག་རྫས་ཀྱི་གཏམ་རྒྱུད་དེ་ཚོ་ཡོང་གི་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ད་དེ་ཡིད་བཞིན་གྱི་ནོར་བུ་ཟེར་གྱི་དེ་མང་པོ་ཡོང་གི་ཡོད་རེད། ད་དེ་རྒྱ་མཚོའི་གླིང་ནས་ཡོང་ལེན་ལ་འགྲོ་དགོས་ཀྱི་ཡོད་པ་དང་། དེ་ནས་རྒྱ་མཚོ་གི་གླིང་ནས་དེ་ཁོ་རང་ཚོ་ལོངས་སོང་བ་ཡིན་ན་དེ་ནས་དེ་སིལ་བ་དང་བརྡར་བ་ལ་སོགས་པ་ཟེར་དེ་ནས་དེ་ནས་ཤིན་ཏུ་གཙང་བ་དང་དག་པར་ཟེར། དེ་ནས་རྒྱལ་མཚན་གྱི་རྩེ་མོ་ལ་བཅུག་དེ་ནས་མཆོད་པ་ཕུལ་དེ་ནས་དེ་ནས་གསོལ་བ་བཏབ་པ་ཡིན་ན། དེ་ནས་ཨོ་ཡ། དེ་འདྲ་ཟེར་དེ་ནས་དེ་ནས་རྒྱལ་མཚན་གྱི་རྩེ་མོ་ལ་བཅུག་སྟེ་གསོལ་བ་བཏབ་པ་ཡིན་ན་དགོས་འདོད་ཐམས་ཅད་དེ་ནས་ཆར་བཞིན་དུ་འབབ་པར་ཟེར་བ་རེད་ཟེར་དེ་ནས་དེ་ཡིད་བཞིན་གྱི་ནོར་བུ་ཅིག་བཤད་ཡོད་རེད་བ། འོ་དེ་ལྟ་བུ་གི་ཡིད་བཞིན་གྱི་ནོར་བུ་དེ་ལ་ད་སེམས་ཅན་འདི་ལ་འདི་ལྟ་བུ་གི་དགོས་འདོད་སྩོལ་བར་བྱའོ་སྙམ་པའི་གི་རྣམ་པར་རྟོག་པ་སྔོན་དུ་སོང་བ་ཡོད་མ་རེད་དེ། ཡིན་ན་ཡང་རང་གི་སྤྱོད་ཡུལ་དུ་གྱུར་པའི་གང་ཟག་ཐམས་ཅད་ལ་དགོས་འདོད་མཐའ་དག་འབྱུང་བར་བྱེད་པ་ལྟར་དུ་སངས་རྒྱས་ལ་ཡང་གདུལ་བྱ་འདི་དང་འདི་ལྟ་བུ་ལ་ཐར་པ་ད་ཅིག་གསུམ་གྱི་རྣམ་གཞག་ལ་སོགས་པ་མདོར་ན་མངོན་མཐོ་དང་ངེས་ལེགས་ཀྱི་དགེ་ལེགས་འདི་དང་འདི་ལྟ་བུ་སྩོལ་བར་བྱའོ་སྙམ་པའི་གི་རྟོག་པ་མེད་ཀྱང་། སེམས་ཅན་བསམ་པ་ཐ་དད་པ་ཐམས་ཅད་ལ་སོ་སོའི་སྐལ་བ་དང་འཚམ་པ་གི་དེ་ནི་ད་ཐར་པའི་གི་ལམ་ད་མངོན་མཐོ་གི་ལམ་ལ་སོགས་པ་དེ་འདྲའི་ཟེར་དེ་ནི་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ག་འདྲ་ཅིག་བསྟན་དགོས་ཀྱི་ཡོད་ན་དེ་དང་འཚམ་པ་གི་དེ་ནི་དོན་དུ་མཛད་པ་ཡོང་རེད་གསུང་བ་རེད། ཇི་ལྟར་ཡིད་བཞིན་ནོར་བུ་ནི་རྟོག་པ་མེད་ཀྱང་ཅིག་ཅར་དུ་སྤྱོད་ཡུལ་གནས་པ་རྣམས་ཀྱི་ནི། བསམ་པ་རྫོགས་པར་བྱེད་པ་ལྟར། དེ་བཞིན་སངས་རྒྱས་ཡིད་བཞིན་ལ་བརྟེན་ནས་བསམ་པ་ཐ་དད་ཀྱི་སངས་རྒྱས་ཡིད་བཞིན་གྱི་ནོར་བུ་དེ་ཉིད་ལ་བརྟེན་ནས་གདུལ་བྱའི་བསམ་པ་ཐ་དད་པ་རྣམས་ཀྱང་སྣ་ཚོགས་ཆོས་ནི་ཐོས་གྱུར་ཀྱང་དེ་ལ་དེ་ནི་རྣམ་མི་རྟོག་སོ། དེ་སོགས་ཐམས་ཅད་ལ་གསུང་གི་གིས་ནི་གསུངས་ན་ཡང་དུ་མ་ཉིད་དུ་སོ་སོར་སྣང་རྫོགས་ནི་བརྗོད་ཡོད། དེ་འདྲ་རེད། དེ་ནི་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཀུན་སློང་གི་གཡོ་བ་སྔོན་དུ་སོང་བའི་སྒོ་ནས་ཆོས་གང་ཡང་གསུང་གི་ཡོད་མ་རེད། རྣམ་པར་མི་རྟོག་པ་གི་ད་དེ་ཡེ་ཤེས་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་ཡིན་གྱི་ཡོད་རེད་དེ། ཡིན་ན་ཡང་དེ་ལྟ་བུ་ལ་མཉམ་པར་བཞག་བཞིན་དུ་གདུལ་བྱ་སོ་སོ་ལ་རང་རང་གི་བསམ་པ་དང་མཐུན་པའི་ཆོས་ཀྱི་སྒོ་མོ་རྣམ་པ་སྣ་ཚོགས་པ་དེ་ཉིད་སྟོན་པར་ཟེར་གྱི་ཡོད་པ་རེད། གསུང་གི་གསང་བ་སྒྲ་སྙན་ལྟ་བུ་ནི་དཔེར་ན་སྒྲ་སྙན་གྱིས་སྒྲ་དེ་གཞན་གྱི་རྣམ་རིག་ལས་བྱུང་བ་རྟོག་པ་དང་། རྟོག་པ་དང་བཟོ་མེད་པ་ཕྱི་ནང་གང་དུའང་མི་གནས་ཀྱང་སྙན་པའི་དབྱངས་སུ་གྲགས་པ་དེ་ལྟར་དེ་བཞིན་གཤེགས་པའི་གསུང་ཡང་དེ་ལྟར་གྲགས་པ་སྟེ། ཇི་ལྟར་སྒྲ་སྙན་གྱིས་ནི་སྒྲ་གཞན་གྱི་རྣམ་རིག་ལས་བྱུང་བ། རྣམ་རྟོག་མེད་ཀྱང་བཟོ་མེད་ལ། ཕྱི་དང་ནང་ལ་མི་གནས་ལྟར། དེ་བཞིན་དེ་བཞིན་གཤེགས་པའི་གསུང་གཞན་གྱི་རྣམ་རིག་ལས་བྱུང་བ། རྣམ་པར་རྟོག་མེད་བཟོ་མེད་ཀྱང་ཕྱི་དང་ནང་ལ་གནས་མ་ཡིན་གསུངས། ད་འདི་དེ་བཞིན་གཤེགས་པའི་གསུང་དེ་སྒྲ་སྙན་ལྟ་བུ་རེད་ཟེར། སྒྲ་སྙན་དེ་དེ་ནི་གདུལ་བྱ་གང་ཟག་གཞན་གྱི་རྣམ་རིག་ལས་བྱུང་བ། དེ་ནི་དེ་ནང་བཞིན་ཅན་གྱི་ད་ཁོ་རང་ལ་དེ་ནི་སྒྲ་སྙན་དེ་ཉིད་ཀྱི་རང་གི་སྒྲ་འདི་དང་འདི་ལྟ་བུ་ཅིག་འབྱུང་ངོ་བསམ་པའི་གི་རྣམ་རྟོག་མེད་པ། མེད་བཞིན་དུ་དེ་ནི་སྒྲ་སྙན་དེ་གི་ཕྱི་ནང་གསང་གསུམ་ད་སྒྲ་སྙན་གང་ནས་ཡོང་གི་གཞི་དེ་གི་ཕྱི་ནང་གསང་གསུམ་གང་ལ་གཏོགས་ན་ཡང་ནི་དེ་ནི་གང་ལ་ཡང་མི་གནས། མི་གནས་བཞིན་དུ་དེ་ནི་སྒྲ་དབྱངས་རྣམ་པ་སྣ་ཚོགས་པ་དུ་རོགས་སུ་ནི་ཡོང་གི་ཡོད་པ་ལྟར་དུ་གསུངས་པ་རེད། དེ་བཞིན་དུ་དེ་བཞིན་གཤེགས་པའི་གི་གསུང་དེ་ཡང་ནི་དེ་ནི་གཞན་གྱི་རྣམ་རིག་ལས་བྱུང་བ་གསུངས་འདུག་ད་གདུལ་བྱ་དེ་ཚོ་ཐམས་ཅད་ཀྱི་དེ་ནི་ད་ཅིག་རང་རང་སོ་སོ་གི་ཁམས་དབང་མོས་པ་གི་བསམ་པ་ལ་བརྟེན་ནས་གསུང་གི་ཡོད་པ་ད་དེ་ཚོ་ལ་ཡིན་ས་རེད། རྣམ་པར་རྟོག་མེད་ཟེར། ད་སངས་རྒྱས་རང་གི་ངོས་ནས་དེ་ལྟ་བུ་གི་དེ་ནི་གསུང་དེ་དང་དེ་ལྟ་བུ་འབྱུང་བར་བྱའོ་སྙམ་པའི་གི་དེ་ནི་རྣམ་རྟོག་གི་གཡོ་བ་མེད་ཀྱང་། དེ་ནང་བཞིན་ཅན་གྱི་འབད་རྩོལ་ལ་སོགས་པ་གི་གང་ཡང་མེད་ན་ཡང་ཟེར། མེད་ཀྱང་ཕྱི་དང་ནང་ལ་གནས་མ་ཡིན་ཟེར། ད་དེ་ཕྱི་ནང་གང་ལ་བཙལ་ཡང་མི་གནས། མི་གནས་བཞིན་དུ་ཡང་དེ་ནི་གདུལ་བྱ་རང་རང་སོ་སོ་གི་བསམ་པ་དང་མཐུན་པ་གི་ཆོས་ཀྱི་སྒྲ་དབྱངས་རྣམ་པ་སྣ་ཚོགས་པ་ཡོང་གི་ཡོད་པ་རེད། སྐུ་ཡི་གསང་བ་ནམ་མཁའ་ལྟ་བུ་ནི་དཔེར་ན་ནམ་མཁའ་ལ་དངོས་པོ་དང་སྣང་བ་མེད་པ་མིག་གི་ཡུལ་ལས་འདས་པའི་མཐོང་མིན་དུ་མཐོང་ཡང་མཐོང་སྣང་དེ་ལྟར་མ་གྲུབ་པ་ལྟར་སངས་རྒྱས་ཀྱི་སྐུ་ཡི་རྣམ་པ་མཐོང་ཡང་དེ་ལྟར་མ་གྲུབ་པ་སྟེ། ཨ་ལ་ཇི་ལྟར་མཐོ་དང་དམའ། མཐོང་ཡང་དེ་ནི་དེ་ལྟར་མིན། དེ་བཞིན་ཐམས་ཅད་སངས་རྒྱས་ལ་མཐོང་ཡང་དེ་ནི་དེ་ལྟར་མིན་གསུངས་འདུག་ནི་ད། སངས་རྒྱས་དེ་གདུལ་བྱ་རང་རང་སོ་སོ་གི་དེ་ནི་ད་སྣང་ངོ་ལ་དེ་ནི་ཁ་ཤས་ཀྱིས་ནི་གང་ཟག་ཕལ་བ་ལྟར་དུ་མཐོང་བ་དང་། ཁ་ཤས་ཀྱིས་ནི་ད་ཡོན་ཏན་ཁྱད་པར་དང་ལྡན་པའི་གི་དེ་ནི་གང་ཟག་ཁྱད་པར་དུ་འཕགས་པ་ལ་མཐོང་གི་ཡོད་པ་དང་། ཁ་ཤས་ཀྱིས་ནི་ད་ཅིག་མཆོག་གི་སྤྲུལ་སྐུ་མཛད་པ་12ཀྱི་བདག་ཉིད་ཅན་ལ་གནས་བསྡད་པ་མཐོང་བ། ཁ་ཤས་ཀྱིས་ལོངས་སྤྱོད་རྫོགས་པའི་སྐུ་ལ་གནས་བསྡད་པ་མཐོང་བ་ལ་སོགས་པ། ཆེས་མ་མཐའ་དེ་ནི་དཔེར་ན་འོད་སྲུང་རྫོགས་མཛད་ཀྱིས་བདག་ཅག་གི་སྟོན་པ་མི་ལྡོག་པའི་མཚན་མ་དགུས་བརྒྱན་པ་ཉིད་དུ་མཐོང་བ་ལ་སོགས་པ་དེ་འདྲ་བྱས་ནས་བཤད་ཡོད་ལེ་རེད། འོ་དེ་ནང་བཞིན་བྱས་དེ་ནི་ད་ནམ་མཁའ་དེ་ཉིད་ལ་དེ་ནི་གང་ཟག་རང་རང་སོ་སོ་གང་དུ་གནས་པའི་ཁོར་ཡུག་ལ་ལྟོས་དེ་ནི་འདི་གི་ནང་གི་ནམ་མཁའ་དེ་དམའ་མོ་ཅིག་རེད། དེ་གི་ས་གི་ནམ་མཁའ་དེ་མཐོན་པོ་ཅིག་རེད། ཡང་དེ་ལས་ཀྱང་ཆེས་ས་འོ་རེད་ཟེར་ཁ་འདྲ་ཅིག་ཟེར་དེ་ནི་ད་མཐོ་དམའ་དེ་སྣ་ཚོགས་པ་སྣང་ན་ཡང་ནམ་མཁའ་ཁོ་རང་གི་ངོས་ནས་མཐོ་དམའ་གང་ཡང་མ་གྲུབ་པ་དེ་བཞིན་དུ། དེ་བཞིན་དུ་སངས་རྒྱས་ཐམས་ཅད་ཀྱི་སྐུ་ལ་ཡང་ནི་དེ་ནི་གདུལ་བྱ་གི་དབང་གིས་གདུལ་བྱ་གི་བློ་ཡི་དབང་གིས་གདུལ་བྱ་གི་དེ་ནི་ཁམས་དབང་མོས་པའི་རྣམ་པ་གི་དབང་གིས་དེ་ནི་རྣམ་པ་སྣ་ཚོགས་པ་མཐོང་བ་ཡང་སངས་རྒྱས་རང་གི་ངོས་ནས་ད་དེ་དག་ཐམས་ཅད་ལས་འདས་པ་ཡིན་ཟེར། ཐུགས་རྗེ་འཇུག་ཚུལ་ས་གཞི་ལྟ་བུ་ནི། དཔེར་ན་ས་ལ་རྟོག་པ་མེད་ཀྱང་། ས་ལ་སྐྱེ་བ་ཀུན་ས་ལ་བརྟེན་ནས་འཕེལ་བར་འགྱུར་བ་ལྟར། སངས་རྒྱས་རྣམས་ལ་རྟོག་མེད། སངས་རྒྱས་ལ་རྣམ་རྟོག་མེད་ཀྱང་ཐུགས་རྗེའི་ཤུགས་ཀྱིས་སེམས་ཅན་གྱི་དགེ་རྩ་འཕེལ་བར་འགྱུར་བ་སྟེ། ཇི་ལྟར་ས་ལ་སྐྱེ་བ་ཀུན་རྟོག་མེད་ས་ལ་བརྟེན་ནས་ནི། འཕེལ་དང་བརྟན་དང་ཡང་འགྱུར་ལྟར། དེ་བཞིན་རྫོགས་པའི་སངས་རྒྱས་རྣམ་རྟོག་མེད་པ་ལ་བརྟེན་ནས། འགྲོ་བའི་དགེ་བའི་རྩ་བ་ནི། མ་ལུས་པ་ནི་འཕེལ་བར་འགྱུར་གསུངས་འདི་ནི་ད། ས་འདི་ཉིད་ལ་དེ་ནི་རང་ལ་བརྟེན་པའི་གི་ད་སྐྱེ་དངོས། རྒྱུ་བ་དང་མི་རྒྱུ་བ་གི་དངོས་པོ་དེ་ཚོ་ཐམས་ཅད་དེ་དེ་ནི་རང་ལ་བརྟེན་ནས་སྐྱེ། རང་ལ་བརྟེན་ནས་འཕེལ། རང་ལ་བརྟེན་ནས་རྒྱས་པར་འགྱུར་བ་དེ་འདྲ་ཟེར་ནས་ད་ཡིན་ན་ཡང་། དེ་ས་ཁོ་རང་གི་ངོས་ནས་རྣམ་རྟོག་ཡོད་མ་རེད་ཟེར། ཇི་ལྟར་ས་ལ་སྐྱེ་བ་ཀུན། དེ་ནི་ས་ཁོ་རང་གི་ངོས་ནས་རྣམ་རྟོག་མེད་ན་ཡང་ས་དེ་ལ་བརྟེན་ནས་འཕེལ་བ་དང་བརྟན་པ་དང་ཡང་བར་འགྱུར་བ་ལྟར་དུ། རྫོགས་པའི་སངས་རྒྱས་ཀྱི་དེ་ནི་སངས་རྒྱས་ཀྱི་ས་དེ་ལ་ཡང་། ད་རྣམ་རྟོག་མེད་ཀྱང་ཟེར། ད་འདི་ཡན་ཆོད་ཀྱི་དེ་ནི་ད་རྒྱལ་སྲས་ལྔ་སྤྲིང་ཚངས་པ་ལ་སོགས་པ་གི་སྒོ་ནས་མར་དཔེ་བསྟན་ཡོད་ཀྱི་ཡོངས་སུ་རྫོགས་པ་དེ་གི་དོན་དག་ག་རེ་བཤད་གི་ཡོད་རེད་ཟེར་ན། སངས་རྒྱས་རང་གི་ངོས་ནས་དེ་ནི་འདུས་མ་བྱས་སྤྲོས་བྲལ་ཆོས་ཀྱི་སྐུ་རྩེ་གཅིག་དེ་འདྲ་ཅིག་མ་གཏོགས་གཞན་དག་གང་ཡང་མེད་པ། དེ་ཡང་གདུལ་བྱ་གི་སྣང་ངོ་ལ་ལྟོས་ཏེ་ནི་སྐུ་དང་གསུང་དང་དེ་ནི་འཕྲིན་ལས་ཀྱི་རྣམ་པ་སྣ་ཚོགས་པ་དུ་རོགས་ཟེར་ནས་སྣང་གི་ཡོད་པ། དེ་སྣང་བ་དེ་ཡང་ནི་དེ་ནི་སངས་རྒྱས་རང་གི་ངོས་ནས་ཀུན་སློང་གི་གཡོ་བ་དང་ལུས་ངག་གི་འབད་རྩོལ་ལ་སོགས་པ་དེ་འདྲ་གི་དེ་ནི་གཡོ་རྩོལ་གང་ལ་ཡང་ནི་ལྟོས་མི་དགོས་པ་རང་བཞིན་ལྷུན་གྲུབ་ཏུ་འབྱུང་གི་ཡོད་པ་ཅིག་ད་དེ་གཉིས་ཀྱི་བར་ཡོངས་སུ་རྫོགས་པ་དེ་གི་དེ་བཤད་གི་ཡོད་པ་རེད། འོ་ན་དེ་ཡིན་དུས་འདི་ན་ཡང་དེ་ནི་ས་ལ་དེ་ནི་སངས་རྒྱས་ཀྱི་ས་དེ་ལ། དེ་ནི་རྣམ་རྟོག་གི་རྩོལ་བ་ཐམས་ཅད་དང་བྲལ་བ་ཡིན་ན་ཡང་འགྲོ་བའི་དགེ་བའི་རྩ་བ་ཐམས་ཅད་མ་ལུས་པ་འཕེལ་བར་བྱེད་པའི་གི་དེ་ནི་རྒྱུ་ཟེར་གི་ཡོད་པ་རེད་གསུངས། དེ་ནི་འོ་དེ་འདྲས་གསུངས་པ་རེད། ཞེས་སོ། ད་དེ་ནི་ད་ཐ་མར་དགེ་བ་མཇུག་གི་དོན་དེ་བཤད་ལེ་རེད། དེ་ལ་ད་འདིར་བསྣན་པ་ཟེར་ནས་ད་དང་པོ་བརྩམས་པའི་རྒྱུ་ཞེས་ཡོང་གི་འདུག་རྣམ་མང་རྒྱུད་སྡེ་རྒྱ་མཚོ། སྙན་མང་རྒྱུད་སྡེ་མཚོ་ཆེན། དཔག་དཀའ་བ་བློ་གྲོས་རི་དབང་གར་གྱིས་བསིལ་བ་ལས། ལུང་རིགས་རྟ་གདོང་ཁྲི་ལ་འཇོག་མཁན། ལེགས་བཤད་ནོར་བུ་འོད་ཟེར་སོགས་ཀྱང་འཕྲོ་ཟེར། ད་ཁོང་གིས་འདི་བརྩམས་པར་བྱེད་པ་ལ་དེ་ནི་རྣམ་མང་རྒྱུད་སྡེ་གི་རྒྱ་མཚོ་གི་མཚོ་ཆེན་པོ་དཔག་པར་དཀའ་བ་དེ་ཉིད་དེ། ཁོང་གི་སྐྱེས་ཐོབ་དང་རྒྱ་མཚོ་གི་ཤེས་རབ་ཀྱི་བློ་གྲོས་དེ་རི་ཡི་གཟུགས་སུ་བཀོད་དེ་ནི་དེ་ཉིད་ཀྱིས་བསིལ་བར་བྱེད་པ་ལས་གསུངས་པ་རེད། ད་སྔོན་མ་ངས་རིགས་རྫས་ཀྱི་གཏམ་རྒྱུད་བཤད་ཡོང་དུས་དེ་ལ་རྒྱ་མཚོ་ཆེན་པོ་འདི་བསྲུབས་དེ་ནི། རྒྱ་མཚོ་ཆེན་པོ་དེ་བསྲུབས་དེ་དེ་གི་ནང་ནས་ད་ངས་ཀྱི་དཔེར་ན་འོ་མ་གཡུགས་དེ་ནི་དེ་ནི་དེ་གི་ནང་ནས་མར་དོང་དོང་ཟེར་དེ་ནི་ད་ཉི་མ་དང་ཟླ་བ་དེ་ཚོ་དོང་ནི་རེད་ཟེར་ནས་བཤད་ལེ་མ་རེད་ནི། ཉི་མ་དང་ཟླ་བ་དང་བདུད་རྩི་དང་དུག་དང་དེ་འདྲ་ཟེར་ཏེ་དེ་ཚོ་ཐམས་ཅད་དེ་དེ་ནས་ལྷ་ལྷ་མ་ཡིན་དེ་ཚོ་ཐམས་ཅད་ཀྱི་བདག་རྒྱབ་དེ་འདྲ་ཟེར་ས་གི་ལོ་རྒྱུས་བཤད་ཀྱི་ཡོད་རེད་བ། དེ་ནང་བཞིན་ཟེར་དེ་ནི་དེ་གི་དེ་ནི་གཏམ་རྒྱུད་དེ་དང་སྦྱར་དེ་ནི་རྣམ་མང་རྒྱུད་སྡེ་རྒྱ་མཚོ་ཆེན། རྣམ་མང་རྒྱུད་སྡེ་རྒྱ་མཚོ་དེ་ད་དེ་རྒྱུད་སྡེ་དེ་རྒྱ་མཚོ་གི་གཟུགས་སུ་བཀོད་དེ་ནི། ད་རྒྱུད་སྡེ་བཞི་གི་མཚོ་ཆེན་པོ་དེ་ཉིད་ནི་ཁོང་གི་བློ་གྲོས་དེ་ཉིད་ཀྱི་ཡང་ཡང་ནས་ཡང་དུ་དུ་རུག་ཟེར་དེ་ནི་བསྲུབས་འོང་དུས་གསུངས་པ་རེད། ད་སྐྱེས་ཐོབ་དང་རྒྱ་མཚོ་གི་ཤེས་རབ་དེ་ཉིད་ཀྱི་ཡང་ནས་ཡང་དུ་བསྲུབས་པར་བྱེད་པ་ལས། ད་འདི་ལྟ་བུ་གི་ལེགས་བཤད་ནོར་བུ་འོད་ཟེར་ཟེར་ན་ད་ནོར་བུ་འདི་ཉི་མ་གི་གཟུགས་སུ་བཀོད་དེ་ནི་ད་དེ་ལྟ་བུ་གི་དེ་ནི་རྟ་བདུན་གྱི་ཁྲི་ལ་འཇོག་གི་མཁན་གསུངས་དུས་ད་ཉི་མ་འདི་དེ་ནི་རླུང་གི་རྟ་བདུན་གྱི་རླུང་གི་ཤིང་རྟ་བདུན་གྱི་དུ་རུག་ཟེར་ནས་འདྲེན་འདུག་གི་ཡོད་རེད་ཟེར་ནས་བཤད་ལེ་མ་རེད་ནི། འོ་དེ་ལྟ་བུ་གི་དེ་ནི་ད་ལུང་དང་རིགས་པ་གི་རྟ་བདུན་གྱི་ཁྲི་ལ་འཇོག་གི་གི་སྒོ་ནས་ད་ར་དེ་ལེགས་བཤད་ཀྱི་འོད་ཟེར་ཕྱོགས་བཅུར་འཕྲོ་བར་བྱེད་པ་གི་ད། འདི་གི་ནོར་བུ་འོད་ཟེར་འདི་གསུངས་པ་རེད་གསུངས་དེ་ནི་དེ་གསུངས་པ་རེད། ད་འདི་ཁོང་གི་རྒྱུད་སྡེ་རྒྱ་མཚོ་དེ་ཚོ་ཐམས་ཅད་ལ་སྐྱེས་ཐོབ་དང་རྒྱ་མཚོ་ཕུན་སུམ་ཚོགས་པ་གི་སྒོ་ནས་འདི་བརྩམས་པ་ཡིན་ཟེར་དེ་ནི་ད་འདི་གི་བརྩམས་པའི་རྒྱུ་བཤད་པ་རེད་ཟེར་ན་ཆོག་དལ་འབྱོར་མདའ་ཕྲན་བཞད་པའི་ལྡིང་ཁང་དུ། རྣམ་དཔྱོད་ཟེའུ་འབྲུའི་འཛུམ་མདངས་ཆེས་གསལ་བའི། སྐལ་བཟང་ཨུཏྤལ་གཞུང་ནས་འཁྲུངས་པ་དག། བློ་གྲོས་ལང་ཚོ་འགྲན་པའི་རོལ་རྩེད་མཛོད་ཟེར་ད་གཞན་སྤྲོ་བ་སྐྱེས་པ་རེད་འདུག་བ་འདི། ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ད་མེ་ཏོག་པད་མ་ལྟ་བུ་དེ་ཉིད་དེ་ཡོངས་སུ་བཞད། དེ་ནས་རང་གི་རྣམ་དཔྱོད་ཀྱི་ཟེའུ་འབྲུ། ད་སྐྱེས་ཐོབ་དང་རྒྱ་མཚོ་གི་ཤེས་རབ་ཕུན་སུམ་ཚོགས་པ་གི་རྣམ་དཔྱོད་དེ་ཟེའུ་འབྲུ་ཤིན་ཏུ་གསལ་བ་ལྟ་བུ་ཅིག་གི་གཟུགས་སུ་བཀོད་དེ་ནི། དེ་ལྟ་བུ་དང་ལྡན་པའི་སྐལ་བ་བཟང་པོ་གི་མེ་ཏོག་ཨུཏྤ་ལ་གཞོན་ནུ་ལྟ་བུ་གི་ད་ཚེ་རབས་ཀྱི་བློ་གྲོས་དང་ལྡན་པའི་གང་ཟག་དེ་ཚོ་ཐམས་ཅད་དེ། ད་དེ་ལྟ་བུ་གི་དེ་ནི་རང་རང་སོ་སོ་གི་བློ་གྲོས་དེ་ཚོ་ཐམས་ཅད་དེ་འགྲན་བསྡུར་བྱེད་པའམ་ད་དེ་ལྟ་བུ་གི་བློ་གྲོས་དེ་ཉིད་ཀྱི་འཆད་རྩོད་རྩོམ་པའི་སྒོ་ནས་འཇུག་ས་གི་གཞི་མཛོད་ཅེས་གསུངས་དེ་ནི་དེ་འདྲ་མཛད་པ་རེད། རོལ་རྩེད་མཛོད་ཟེར། ད་ནི་ད་འདི་བརྩམས་ཚུལ་དེ་བཤད་ཡོང་གི་འདུག་ད་དེ་གཞུང་འདི་བརྩམས་ལུགས་བརྩམས་སྟངས་དེ་ག་འདྲ་ཟེར་བརྩམས་ལ་ཡིན་ཟེར་དུས། དྲི་མེད་རིགས་པའི་གཞུང་དོན་མཐའ་དཔྱད་ནས། རྒྱས་པར་འཆད་ལ་མཁས་རྣམས་ཡིད་འཕྲོག་ཀྱང་། བློ་ཆུང་འགའ་ཞིག་བསླུ་བར་མཐོང་བ་ཡིས། དངངས་པ་སྤང་ཕྱིར་མདོ་ཙམ་བསྡུས་ནས་བཤད་གསུངས་རེད་ད། སྤྱིར་བཏང་ནས་འདི་གི་འདི་ལྟ་བུ་གི་དེ་ནས་རྒྱུད་སྡེ་བཞི་གི་རྣམ་གཞག་ཅིག་བཤད་དུས་དེ་ལ་དྲི་མ་མེད་པ་རིགས་པ་གི་གཞུང་དོན་དེ་ཚོ་ཐམས་ཅད་མཐའ་དཔྱད་དེ་ནས་དེ་ནས་གཞུང་གི་དོན་རེ་རེ་ལ་དགག་བཞག་སྤང་གསུམ་ཟེར་དེ་ནས་དཔྱད་པ་རྒྱག་དེ་ནས་དེ་འདྲ་ཟེར་ནས་བཤད་པ་ཡིན་ན་མཁས་པ་ཐམས་ཅད་ཡིད་འཕྲོག་པར་བྱེད་པ་དེ་འདྲ་ཅིག་ཡོང་ཡོང་རེད་ཟེར། ཡོང་རེད་དེ། ཡིན་ན་ཡང་དེ་ནི་བློ་གྲོས་ཆུང་ཆུང་ཅིག་དེ་ནི་བརྩོན་འགྲུས་ཆུང་ཆུང་ཅིག་དེ་ནི་སྤོབས་པ་མེད་མཁན་དེ་ཚོ་ཐམས་ཅད་ལ་པོ་ཏི་ཆེ་པོ་ཅིག་ལག་ལ་བཞག་དེ་ནི་འོ་འདི་ལ་འཆད་ཉན་གྱིས་ཟེར་ན་དེ་ནི་སྐྲག་སྣང་སེལ་འགྲོ་རེད་ཟེར། བློ་ཆུང་འགའ་ཞིག་བསླུ་བར་མཐོང་བ་ཡིས། དངངས་པ་སྤང་ཕྱིར་ཟེར། དེ་ཚོ་ཐམས་ཅད་སྐྲག་སྣང་མི་ཡོང་ཅིག་ལ་ཁོང་གིས་འདི་ནི་ད་ཚིག་ཉུང་ཉུང་ཟེར་དེ་ནི་མར་བསྡུས་བསྡུས་ཟེར་ནས་བཤད་བཞག་པ་ཡིན་ཟེར། དགག་སྒྲུབ་སྤང་གསུམ་དེ་འདྲ་ཟེར་མེད་གསུངས་པ་རེད། ད་དེ་འདྲ་མི་འདུག་བ། མར་ས་བཅད་ཅིག་བཞག་དེ་ནི་དེ་ལ་ལུང་འདྲེན་ཁ་ཤས་དྲངས་དེ་ནི་དེ་འདྲ་ཅིག་མ་གཏོགས་ད་ཕལ་ཆེར་མེད་པ་རེད། ད་དེ་གི་རྒྱུད་སྡེ་སྤྱི་རྣམ་ད་ཅིག་བརྗོད་བྱ་གི་ནང་དོན་ཧ་ཅང་གི་དུ་རུ་ཟེར་ན་རྒྱ་ཆེན་པོ་ཡིན་པ། དེ་ནི་རྗོད་བྱེད་ཀྱི་ཚིག་ཚོགས་དེ་ཧ་ཅང་ཉུང་ཉུང་ཡིན་པ་དེ་འདྲ་འདྲ་ཅིག་རེད་འདུག་བ། དེ་ནི་ད་ཁོང་གིས་འདི་བརྩམས་པ་གི་ཀུན་སློང་དེ་བཤད་ཡོང་བ་རེད། འོན་ཀྱང་རྒྱུད་སྡེ་རྒྱ་མཚོར་འཇུག་པར་སྤྲོ། སྔར་གཞུང་བང་མཛོད་འབྱེད་པའི་ལྡེ་མིག་མཆོག་ཟབ་དོན་བཞིན་བཟང་ལྟ་བུའི་མེ་ལོང་དུ། དོན་ཡོད་འགྱུར་སྙམ་ལྷག་བསམ་དག་པས་སྦྱར་གསུངས་རེད། ད་དེ་ནི་ད་འདི་བརྩམས་པ་གི་ཀུན་སློང་དེ་ག་འདྲ་ཅིག་ཡིན་ཟེར་དུས་དེ་ལ་ད། རྒྱུད་སྡེ་རྒྱ་མཚོ་ཆེན་པོ་དེ་ཉིད་ལ་འཇུག་པར་བྱེད་པའི་གི་གྲུ་ལྟ་བུ། གསང་སྔགས་ཀྱི་གཞུང་གི་དེ་ནི་ད། གསང་སྔགས་ཀྱི་གཞུང་ལུགས་དེ་བང་མཛོད་ཅིག་ལ་ཆ་བཞག་པ་ཡིན་ན་དེ་ལྟ་བུ་གི་དེ་ནི་རིན་པོ་ཆེ་གི་བང་མཛོད་དེ་གི་སྒོ་འབྱེད་པར་བྱེད་པའི་གི་ལྡེ་མིག་ལྟ་བུ་ཅིག་དེ་ནས་གསང་སྔགས་ཀྱི་ད་རྒྱུད་སྡེ་བཞི་གི་ནང་དོན་དེ་ཉིད་ནི་ད་མཛེས་སྡུག་དང་ལྡན་པའི་བཞིན་རས་ཅིག་ལ་དཔེ་བཞག་བཞག་པ་ཡིན་ན་དེ་འདྲའི་བཞིན་རས་དེ་ཉིད་གསལ་བར་འཆར་བའམ་གསལ་བར་ལྟ་བུ་གི་མེ་ལོང་ལྟ་བུ་ཞིག་དེ་འདྲ་ཅིག་ལ་འགྱུར་ན་བསམ་དེ་ནི་དེ་ནི་ཁོང་གིས་དེ་གི་ལྷག་བསམ་རྣམ་དག་གི་སྒོ་ནས་འདི་བརྩམས་པ་ཡིན་གསུངས་པ་རེད། དེ་ནས་ད་ཁེངས་སྐྱུང་རེད། ཁེངས་སྐྱུང་དང་གཟུ་ཟོལ། གསང་སྔགས་ཟབ་མོའི་ལམ་ནི་དཔག་དཀའ་ཞིང་། བློ་གྲོས་རིང་དུ་སྦྱངས་པའི་སྟོབས་མིན་པས། ལོག་རྟོག་ཐེ་ཚོམ་དབང་གིས་ནོངས་གྱུར་ན། ལྷ་དང་དམ་པ་ཀུན་གྱིས་བཟོད་པར་མཛོད་གསུངས། ད་གསང་སྔགས་ཟབ་མོ་གི་ལམ་ཟེར་གྱི་དེ་ཧ་ཅང་དཔག་པར་དཀའ་བ་རེད། ད་གསང་སྔགས་དེ་ཚོ་ཐམས་ཅད་དེ་མཐའ་དྲུག་ཚུལ་བཞིའི་སྒོ་ནས་བཤད་དགོས་ཀྱི་ཡོད་རེད། དེ་འདྲ་གི་ད་མཐའ་དྲུག་དང་ཚུལ་བཞི་གི་རྒྱས་བཏབ་དེ་ནི་དེ་ནི་ད་དེ་འདྲ་མཛད་བཞག་དུས་དེ་ལ་སྤྱིར་བཏང་གི་དེ་ནི་མདོ་དང་མི་འདྲ་བ་སྔགས་དེ་ལྷག་པར་དུ་དེ་ནི་རྒྱུད་དོན་རྒྱུད་ཀྱི་དོན་དེ་ཚོ་ཧ་ཅང་དེ་ནི་རྟོགས་དཀའ་བ་ཡིན་གསུངས་ནས་དེ་འདྲ་ཟེར་ནས་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནི་གསང་སྔགས་ཟབ་མོའི་ལམ་ནི་ཤིན་ཏུ་དཔག་པར་དཀའ་བ་ཡིན་ཞིང་། བློ་གྲོས་རིང་དུ་སྦྱངས་པའི་སྟོབས་མིན་པས་ཟེར། ད་ཁོང་ནི་སྐྱེས་ཐོབ་དང་སྦྱངས་བརྩོན་དེ་སོགས་ཀྱི་སྟེང་གི་དེ་ནི་བློ་གྲོས་དེ་ཉིད་ནི་ད་ཧ་ཅང་སྟོབས་དམན་པ། ད་བློ་གྲོས་ཆེ་པོ་ཅིག་མིན་གསུངས་པ་རེད། ད་འདི་ནི་མར་ཁེངས་པ་བྱུང་གི་འདུག་དེ་མ་ཡིན་གསུངས་དུས་དེ་ལ་ད་སེམས་ཀྱི་བློ་དུ་འཛིན་པའི་གི་ལོག་རྟོག་དང་མཐའ་གཉིས་སུ་འཛིན་པའི་ཐེ་ཚོམ། དེ་འདྲའི་གི་དབང་གིས་དེ་ནི་གཞུང་གི་དོན་དུ་བཤད་པར་བྱེད་པ་ལ་ད་ནོངས་པའམ་ད་ནོར་བ་དང་འཁྲུལ་བ་ལ་སོགས་པ་དེ་འདྲ་སོང་བ་ཡིན་ན། དེ་ནི་རྩ་བ་གསུམ་གྱི་ལྷ་དང་དེ་ནི་སྐྱེས་ཆེན་དམ་པ་ཀུན་གྱིས་བཟོད་པར་མཛོད་ཅེས་གསུངས་པ་རེད། དེ་ནས་བརྩམས་པ་དགེ་བ་གཞན་དོན་དུ་བསྔོ་བ། འདིར་སྨྲས་དགེ་བས་བདག་དང་འགྲོ་བ་ཀུན། ཚེ་རབས་ཀུན་ཏུ་ཐེག་པ་མཆོག་བསྟེན་ཞིང་། གསང་ཆེན་ལམ་གྱི་རྟོགས་པ་ཆེར་རྒྱས་ཏེ། མྱུར་དུ་རྡོ་རྗེ་འཆང་དབང་འགྲུབ་གྱུར་ཅིག་འདི་ལ་ཁོང་གིས་དེ་ནི་འབད་པ་བྱས་པའི་གི་དགེ་བ་དེ་ཉིད་ཀྱིས་བདག་དང་འགྲོ་བ་སེམས་ཅན་ཐམས་ཅད་ཚེ་རབས་ཀུན་ཏུ་ཐེག་པ་མཆོག་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ཞིང་། གསང་ཆེན་ལམ་གྱི་རྟོགས་པ་ཆེར་རྒྱས་ཏེ་གསུངས་པ་རེད། ད་13་རྡོ་རྗེ་འཛིན་པའི་ས་ལ་སོགས་པ་རིམ་གྱིས་བགྲོད་དེ་ནི་དེ་ནི་ས་13་རིམ་གྱིས་བགྲོད་དེ་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་རྡོ་རྗེ་འཆང་གི་གོ་འཕང་ཐོབ་པར་གྱུར་ཅེས་གསུངས་པ་རེད། དེ་ནི་མཛད་བཟང་རེད། ཅེས་པ་འདི་ཡང་ཐེག་པ་མཆོག་གི་ལམ་གྱི་གནད་མཐའ་དག་ལ་བློ་གྲོས་ཀྱི་མིག་ཡངས་པ་སློབ་དཔོན་ཉི་མ་གྲགས་ཀྱིས་བསྐུལ་བ་ལ་བརྟེན་ནས་གསུངས། འདི་སྒམ་པོ་བཀྲ་ཤིས་རྣམ་རྒྱལ་གྱི་རྣམ་ཐར་གྱི་ནང་ན་རྡོ་རྗེ་འཛིན་པ་ཉི་མ་གྲགས་པ་ཟེར་ནས་དེ་འདྲ་ཟེར་ནས་ཡོང་གི་ཡོད་རེད། ད་འདི་ཁ་ཤས་ཀྱིས་འདི་གཏེར་སྟོན་ཉི་གྲགས་ཟེར་ནས་ཡོད་པ་དེ་ཨེ་རེད་ཟེར་ནས་དེ་སྔོན་མ་ང་ཁ་ཤས་ཀྱིས་དྲིས་སོང་། དེ་རེད་མི་འདུག་ད་འདི་སྒམ་པོ་བཀྲ་ཤིས་རྣམ་རྒྱལ་རང་ཉིད་ཀྱི་སློབ་མ་གི་གྲས་ལ་དེ་ནས་རྡོ་རྗེ་འཛིན་པ་ཉི་མ་གྲགས་པ་ཟེར་གྱི་ཅིག་ཡོད་རེད། དེ་རེད་འདུག་འདི་བསྐུལ་བ་པོ་དེ། བསྐུལ་བ་ལ་བརྟེན་ནས་སྒམ་པོ་མངྒ་ལ་མིང་ཅན་གྱིས་ཟེར། སྒམ་པོ་པ། སྒམ་པོ་བཀྲ་ཤིས་རྣམ་རྒྱལ་ཟེར་གི་ཡོད་རེད། འདི་ནམ་རྒྱུན་ད་སྔོན་མ་གི་ལོ་རྒྱུས་རྙིང་པ་དེ་ཚོ་ཐམས་ཅད་ཀྱི་ནང་ན་མཇལ་ཡོང་དུས་དེ་ལ་འདི་ལ་སྒམ་པོ་བཀྲ་ཤིས་རྣམ་རྒྱལ་ཟེར་ནས་བཤད་གི་འདུག་ད་དེང་སང་ཚང་མ་གི་ཅིག་མ་ཡོངས་སུ་འདྲ་ཅིག་གྲགས་དེ་ནི་འདི་དྭགས་པོ་བཀྲ་རྣམ་ཟེར། དྭགས་པོ་བཀྲ་ཤིས་རྣམ་རྒྱལ་ཟེར་དེ་འདྲ་ཟེར་ནས་ཟེར་གི་འདུག་བ། དེ་ཟེར་ཡོང་དུས་དེ་ལ་ད་འཁྲུལ་གཞི་ཆེན་པོ་ཅིག་ཏུ་རུ་ཟེར་ནས་ཡོང་གི་འདུག་ད་དེང་སང་ཙམ་དེ་ཚོ་ཆེད་དུ་དེ་ནས་སྒམ་པོ་བཀྲ་ཤིས་རྣམ་རྒྱལ་གྱི་རྣམ་ཐར་བྲིས་ཡ་ཡིན་ས་དེ་ཚོ་གི་ནང་ལ་ཡང་ན་ནོར་འཁྲུལ་སོང་དེ་ནི་འདི་དྭགས་པོ་བཀྲ་ཤིས་རྣམ་རྒྱལ་དང་སྒམ་པོ་བཀྲ་ཤིས་རྣམ་རྒྱལ་གཉིས་ཀ་མི་གཅིག་ཟེར་དེ་ནི་མི་གཉིས་ཀྱི་དེ་ནི་མཛད་པ་དེ་གཅིག་གི་མགོ་ལ་ཚུར་སྦྱར་དེ་ནི་དེ་ཚོ་དེ་སྒམ་པོ་བཀྲ་ཤིས་རྣམ་རྒྱལ་ཡིན་རྒྱུ་ཟེར་ནི་དེ་འདྲ་ཟེར་ཡ་ལས། ད་ལྟ་སྒམ་པོ་བཀྲ་ཤིས་རྣམ་རྒྱལ་གྱི་འདི་གི་ད་གསུང་འབུམ་པོ་ཏི་གཉིས་ཀྱི་དེབ་སེར་པོ་གཅིག་ཡོད་རྒྱུ་དེ་གི་ནང་དེ་ནི་ད་སུས་བྲིས་ནི་མི་ཤེས། གཅིག་གི་གཅིག་མཛད་འདུག་ད་དེ་གི་བྲིས་ཡ་འདུག་དེའི་ནང་དེ་ནི་མར་དྭགས་པོ་བཀྲ་ཤིས་རྣམ་རྒྱལ་དང་སྒམ་པོ་བཀྲ་ཤིས་རྣམ་རྒྱལ་མི་གཅིག་ཡིན་རྒྱུ་ཟེར་ནི་དེ་འདྲ་ཟེར་བཟོས་ཡ་འདུག་འདི་གཉིས་ཀ་མི་གཞི་ནས་ཁ་ཁ་གཉིས་རེད་དེ་ཡོད་རེད། གཅིག་དེ་ལ་དྭགས་པོ་པཎྜི་ཏ་བཀྲ་ཤིས་རྣམ་རྒྱལ་ཟེར་དེ་ནི་འདི་ཀུན་མཁྱེན་རོང་སྟོན་ཆེན་པོ་གི་སློབ་མ་ཡིན་པ། དེ་ནས་ཀུན་མཁྱེན་རོང་སྟོན་ཆེན་པོ་གི་ནཱ་ལེནྡྲ་གི་འཕན་པོ་ནཱ་ལེནྡྲའི་ཆོས་སྡེ་དེ་བཏབ་དེ་ནི་དེ་ནས་དེ་གི་ གདན་རབས་དང་པོ་དེ་ད་རོང་སྟོན་ཆེན་པོ་རེད་དེ་ཡོད་རེད། རོང་སྟོན་གྱི་སློབ་མ་དེ་ད་དྭགས་པོ་པཎྜི་ཏ་བཀྲ་ཤིས་རྣམ་རྒྱལ་ཟེར་གྱི་དེ་རེད་དེ་ཡོད་རེད། དེ་ནས་ནཱ་ལེནྡྲ་གི་ཁྲི་རབས་གཉིས་པ་ལ་བརྩི་གི་འདུག་བ། ད་དེ་གི་སློབ་མ་དེ་ང་ཚོ་དེ་ནས་ཀརྨ་ཀཾ་ཚང་ལ་ཡོངས་སུ་གྲགས་པའི་གི་མཁས་པ་ཆེན་པོ་ཀརྨ་འཕྲིན་ལས་པ། ད་དྭགས་པོ་པཎྜི་ཏ་ཕྱོགས་ལས་རྣམ་པར་རྒྱལ་བ་ལྷ་ཟེར་གི་ཡོད་རེད་བ། ད་ད་ལྟ་གི་ཀརྨ་འཕྲིན་ལས་ཟེར་དེ་ནི་འདི་ཤེར་ཕྱིན་དེ་ནི་ད་ལྟ་གི་འཇིག་རྟེན་གསུམ་མགོན་ལ་འཇུག་པ་བརྩམས་པ་པོ་ཅིག་ཨེ་ཡོད། ད་ལྟ་གི་ཀརྨ་པ་ཆོས་གྲགས་རྒྱ་མཚོ་གི་སློབ་མ། ད་འདི་དེ་ནི་དེ་གི་དེ་ནི་ད་ཚ་བོ་རེད་དེ་ཡོད་རེད། ཚ་བོ། ད་སྔ་མ་འདི་གཉིས་ཀ་བླ་སློབ་ཅིག་ཨེ་ཡིན་བསམ་སོང་སྟེ། ད་འདི་བླ་སློབ་ངོ་མ་ཅིག་ཕལ་ཆེར་མིན་ནི་འདྲ་ཅིག་རེད། ད་དྭགས་པོ་པཎྜི་ཏ་བཀྲ་ཤིས་རྣམ་རྒྱལ་དེ་གི་དེ་ནས་མཁྱེན་ཡག་གི་བུ་ལ་ཀརྨ་འཕྲིན་ལས་པ་དེ་སོང་འདུག་བ། ཀརྨ་འཕྲིན་ལས་པ་དེ་ཡིན་རྒྱུ་དྭགས་པོ་པཎྜི་ཏ་བཀྲ་ཤིས་རྣམ་རྒྱལ་དེ་གི་དེ་ནས་སློབ་བརྒྱུད་རེད་འདུག་ད་ཁོང་རང་གི་འདི་དྭགས་པོ་པཎྜི་ཏ་བཀྲ་ཤིས་རྣམ་རྒྱལ་གི་རྣམ་ཐར་མཛད་བཞག་པ་ཡོད་རེད། འདི་ཀརྨ་འཕྲིན་ལས་པ་དང་པོ་དེ་གི། དེ་གི་ནང་ལོགས་ལ་དེ་ནས་ཁོང་རང་ཡང་ན་དེ་གི་སློབ་བརྒྱུད་ལ་བརྩིས་འདུག་བ། དེ་འདྲ་བརྩིས་དེ་ནི་དེ་ལོག་ཟེར་ཡོད་རེད། དེ་ནས་ད་ལྟ་འདི་སྒམ་པོ་མངྒ་ལ་མིང་ཅན་ད་ལྟ་འོད་ཟེར་སྐོར་གསུམ་རྩོམ་པ་པོ་གི་སྒམ་པོ་བཀྲ་ཤིས་རྣམ་རྒྱལ་འདི་འདྲ་ཡིན་ན། དེ་ནས་ཀརྨ་འཕྲིན་ལས་པ་གི་སློབ་མ་རེད་དེ་ཡོད་རེད་ད། དེ་འདྲ་ཡིན་དུས་འདི་གཉིས་ཀྱི་བར་དེ་ནི་མ་རེད། དེ་ནས་གཅིག་དེ་ས་སྐྱ་ཡིན་པ། འདི་དེ་ནས་བཀའ་བརྒྱུད་ཡིན་པ། གཅིག་ཤོས་དེ་དེ་ནས་ཀརྨ་འཕྲིན་ལས་པ་གི་ད་ཕལ་ཆེར་བླ་མའི་གི་བླ་མ་འདྲ་ཅིག་དེ་འདྲ་རེད་དགོས་ས་ཨ་རེད། དེ་འདྲ་འདྲ་ཅིག་རེད་དེ་ཡོད་རེད། ཀརྨ་འཕྲིན་ལས་པ་ཕལ་ཆེར་དགུང་ལོ་6་ཡིན་ས་འོ། དེ་འདྲ་ཅིག་གི་དུས་སུ་དེ་ནས་དྭགས་པོ་པཎྜི་ཏ་བཀྲ་ཤིས་རྣམ་རྒྱལ་དེ་སྐུ་གཤེགས་སོང་བ་རེད་འདུག་བ། ད་དྭགས་པོ་པཎྜི་ཏ་དེ་དེ་ནས་ཀུན་མཁྱེན་རོང་སྟོན་ཆེན་པོ་གི་སློབ་མ་ཡིན་པ་དང་། ཀུན་མཁྱེན་གོ་རམས་པ་ལ་སོགས་པ་དེ་སོགས་ཀྱི་བླ་མ་རེད་དེ་བ། དེ་འདྲ་འདྲ་ཅིག་རེད་འདུག་དེ་ཡིན་དུས་འདི་སྤྱིར་བཏང་གི་ད་འདི་གི་སྔོན་མ་མཁས་གྲུབ་རྗེ་ཕལ་ཆེར་ཡིན་པའོ། དེ་སོགས་ལ་རྩོད་པ་བརྒྱབ་དེ་ནི་ད་ས་སྐྱ་གི་དེ་གི་ལོ་རྒྱུས་དེ་སོགས་ཐམས་ཅད་ཀྱི་ནང་ནས་དེ་ནི་འདི་གི་དྭགས་པོ་པཎྜི་ཏ་བཀྲ་ཤིས་རྣམ་རྒྱལ་འདི་གི་དེ་ནི་མཁས་གྲུབ་རྗེ་སོགས་ལ་རྩོད་པ་བརྒྱབ་དེ་ནི་དེ་ནི་མཁས་གྲུབ་རྗེ་སོགས་ལ་ད་རྩོད་པ་གི་སྒོ་ནས་ཚར་བཅད་ནས་དེ་འདྲའི་ཟེར་ས་གི་ལོ་རྒྱུས་འདྲ་དེ་འདྲའི་མང་པོ་བཤད་ཀྱི་ཡོད་རེད། དེ་ནས་ད་འདི་ད་ཀརྨ་འཕྲིན་ལས་པ་གི་ཁོ་རེད། ཀརྨ་འཕྲིན་ལས་པ་འདི་གི་ཕལ་ཆེར་སྨྱུག་ལ་ལེགས་བཤད་གླིང་ལ་ད་མཁན་པོ་མཛད་འདུག་ལུགས་ཀྱི་དུས་སུ་ཕལ་ཆེར་ཡིན་པའོ། དེ་འདྲ་ཅིག་གི་དུས་སུ་དེ་ནས་འདི་གི་སྒམ་པོ་བཀྲ་ཤིས་རྣམ་རྒྱལ་འདི་གི་བླ་མ་ལ་བསྟེན་དེ་ནི་ད་འདི་གི་བླ་མ་གི་གཙོ་བོ་གཅིག་བསྟེན་དེ་ནི་ཀརྨ་འཕྲིན་ལས་པ་དེ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་འདི་གཉིས་ཀྱི་བར་ལ་དུས་ཚོད་ཀྱི་སྟེང་ནས་ཡང་ན་ཧ་ཅང་མི་འདྲ་བ་ཆེན་པོ་རེད་དེ་ཡོད་རེད། ཆོས་བརྒྱུད་ཀྱི་སྟེང་ནས་ཡང་ན་མི་འདྲ་བ་རེད་དེ་ཡོད་རེད། ད་དེང་སང་དེ་འདྲ་གི་བྲིས་ཡག་གི་དུས་ཚོད་ནང་ལ་དེ་ནི་ད་འདི་གི་འཁྲུངས་འདས་ཀྱི་ལོ་ཚིགས་དང་ནི་འཁྲུངས་ཡུལ་དང་དེ་སོགས་ཐམས་ཅད་དེ་བཤད་ཡོང་དུས་དེ་ལ་འདི་ནི་འདི་དྭགས་པོ་སྒམ་པོ་བཀྲ་ཤིས་རྣམ་རྒྱལ་འདི་བཤད། ད་མཛད་པ་དང་ནི་སློབ་མ་དེ་སོགས་བཤད་ཡོང་དུས་དེ་ལ་དེ་ནི་འདི་ཀུན་མཁྱེན་གོ་རམས་པ་དེ་སོགས་ཡང་ན་སྒམ་པོ་བཀྲ་ཤིས་རྣམ་རྒྱལ་གྱི་སློབ་མ་ཟེར་ནི་དེ་འདྲ་ཟེར་ནི་ད་ཕར་ཚུར་སྲིད་ཡང་འདུག་དེ་འཐུར་འདི་གི་བར་དེ་ནི་མར་ནོར་སོགས་ཅིག་འདུག་དེ་ཡིན་དུས་དེ་དོ་སྣང་ཟེར་དགོས་ཀྱི་ཅིག་འདུག་འདི་ན་ཁོང་རང་གིས་ཀྱང་ནི་སྒམ་པོ་མངྒ་ལ་མིང་ཅན་ཡིན་གསུངས། སྒམ་པོ་པ་ཟེར་དེ་ནི་འདི། ཁོང་སྒམ་པོ་གི་གདན་རབས། ད་སྒམ་པོ་གི་ཁྲི་ལ་ཕེབས་པ་རེད། དེ་དྭགས་ལྷ་སྒམ་པོ་གི་ཁྲི་ལ་ཕེབས་བསྡད་པ་རེད། དེ་འདྲ་ཡིན་དུས་དེ་ནས་ང་ཚོ་བཀའ་བརྒྱུད་པ་ཐམས་ཅད་ལ་འདི་དེ་ནས་མཉམ་མེད་དྭགས་པོ་རིན་པོ་ཆེ་གི་སྤྲུལ་པ་ཡིན་པ་ཡོངས་སུ་གྲགས་བསྡད་པ། རྒྱལ་དབང་མི་བསྐྱོད་པ་དང་དེ་ནས་དུས་ཚོད་མཉམ་བསྡད་པ་དེ་འདྲ་ཅིག་རེད་དེ་ཡོད་རེད། འདི་གི་གསུང་བར། ས་ལོ་ཟླ་བ་ལྔ་པའི་ཡར་ཚེས་ལ་གསུངས་ཏེ། འདི་གི་ས་ལོ་འདི་ད་ད་རེས་ལྟ་རྒྱུ་རེད་མ་སོང་། སྔོན་མ་ཅིག་ལ་ཅིག་བལྟས་ལ་ཡིན། འདི་གི་ས་ལོ་འདི་སྒམ་པོ་གྲ་ནང་རང་ཉིད་དགུང་གྲངས་37་ལ་ཕེབས་པའི་གི་དུས་ཚོད་རེད་འདུག་བསམ་གྱི་འདྲ་ཅིག་རེད། ད་ལྟ་ངའི་སྤྱི་ལོའི་གི་དབང་དུ་བྱས་པ་ཡིན་ན་སྤྱི་ལོ་1549་གི་ལོ་ཅིག་ལ་འཁེལ་གི་ཡོད་དེ་བསམ་གྱི་འདྲ་ཅིག་དེའི་དུས་ཚོད་དེ་ནི་ཡར་ཚེས་5་ལ་ཟླ་བ་ལྔ་པའི་ཡར་ཚེས་ལ་ཟེར། རྒྱལ་བས་ལུང་བསྟན་པ་ནི་གདན་ས་ཆེན་པོ་དཔལ་དྭགས་ལྷ་སྒམ་པོར་མཇལ་བ་འདིས་ཀྱང་འགྲོ་བ་མཐའ་དག་ལ་དགེ་ལེགས་སུ་གྱུར་ཅིག་ཟེར། ད་དེ་འདྲ་རེད། འདི་འདྲ་ཡིན་དུས་དེ་ལ་ད་དེ་ཚོ་གི་སྐོར་དེ་སྤྱིར་བཏང་ནས་འཕྲོ་རྒྱུ་ཡོད་པ་དེ་ཚོ་དེ་ལ་རྗེས་སུ་དོ་སྣང་གནང་དགོས་འདུག་དེ་འདྲ་ཟེར་ན་དེ་རྗེས་མ་རང་རང་སོ་སོ་གི་རྣམ་ཐར་རྒྱས་པ་དེ་ཚོ་མཇལ་བ་ཡིན་ན་དེ་གི་ནང་ནས་ད་རིམ་པ་བཞིན་དུ་ཡང་གསལ་ཡོང་དགོས་རེད་བ། དེ་འདྲ་རེད། ད་དེའི་ང་ཚོ་དེ་ནས་ད་རྒྱུད་སྡེ་ཕྱི་ནང་ནོར་བུ་འོད་ཟེར་ཟེར་ན་སྔགས་སྤྱི་དོན་ནོར་བུ་འོད་ཟེར་ཟེར་ན་ད་འདི་ཡོངས་སུ་རྫོགས་པ་མཇུག་གྲུབ་པ་རེད། དེ་འདྲ་ཡིན་དུས་ད་ད་རེས་འདི་སྤྱིར་བཏང་དེ་ནས་གཞུང་ཁོ་རང་གི་ངོས་འདྲ་ནས་བསམ་བློ་བཏང་བ་ཡིན་ན། དེ་ནས་རྒྱུད་སྡེ་བཞི་ཀ་གི་སྤྱི་དོན་རེད་དེ་ཡོད་པ། རྒྱུད་སྡེ་བཞི་ཀ་གི་སྤྱི་དོན་ཡིན་པ་གི་ཙམ་དུ་མ་ཟད་འདི་ན་གསུངས་པ་ནང་བཞིན་ཅན་གི་དེ་ནས་ཧ་ཅང་དེ་ནས་ཚིག་ཉུང་ཉུང་གི་སྒོ་ནས་ནང་དོན་རྒྱུད་སྡེ་བཞི་ཀ་གི་རྣམ་གཞག་ཆ་ཚང་ཅིག་བཤད་གི་ཡོད་པ་དེ་འདྲ་ཅིག་རེད་འདུག་དེ་ཙམ་དུ་མ་ཟད་ཁོ་རང་གི་དེ་ནས་འདི་གི་གཞུང་འདི་གི་ནང་ན་དེ་ནས་ད་རྒྱུད་སྡེ་བཞི་ཀ་གི་དོན་བཤད་གི་ཡོད་པ་དེ་ལ་བཤད་ཚུལ་དེ། རྒྱ་གར་གྱི་དེ་ནི། ད་རྒྱུད་གཞིར་བཞག་རྒྱུད་གཞིར་བཞག་གི་སྟེང་ན་རྒྱ་གར་གྱི་གྲུབ་ཆེན་དེ་ཚོ་གི་གསུང་རྐྱང་རྐྱང་ལ་དུ་རུ་ཟེར་ནས་ཁུངས་བྱས་ནས་བཤད་གི་ཡོད་པ་ལས། དེ་ནི་ད་བོད་ཀྱི་མཁས་པ་ཅིག་ལ་ཕལ་ཆེར་ཁུངས་གཏུག་གི་མེད་པ་འདྲ་བོ་ཅིག་ཡོད་རེད་འདུག་འདིའི་ནང་ན་ད་ལུང་འདྲེན་ཅིག་འདྲེན་ན་ཕལ་ཆེར་བོད་ཀྱི་མཁས་པ་ཅིག་གི་ལུང་འདྲེན་དྲངས་བཞག་ས་ཅིག་ཕལ་ཆེར་མེད་འདྲ་ཅིག་བསམ་སོང་། དེ་མ་དགོས་ད་ང་ཚོ་ཅིག་མར་ངོ་གི་དེ་ནི་བརྒྱུད་པ་དེ་ཚོ་ད་བཀའ་བརྒྱུད་རང་གི་དེ་ནི་བླ་མ་གོང་མ་དེ་ཚོ་གི་གསུང་ཐམས་ཅད་བཤད་ཡོང་དུས་ཡང་ན་དེ་ནི། བླ་མ་དག་ཟེར་གྱི་འདྲ་འདྲ་ཅིག་མ་གཏོགས་དེ་ནི། དེ་ཚོ་ཐམས་ཅད་ཁུངས་ཟེར་དེ་ནི་མར་འདྲེན་ཡོད་རྒྱུ་འདྲ་དེ་འདྲ་མི་འདུག་དེ་ཚོ་ཐམས་ཅད་ཀྱི་ད་ཅེ་དཔེར་ན་རྔོག་པ་གི་རྔོག་རབས་དེ་ཚོ་ཐམས་ཅད་ཀྱི་གསུང་ཐམས་ཅད་ཀྱི་ནང་འདི་ནང་ན་ཚུར་གསུང་འོང་དུས་ཡང་ན་བླ་མ་དག་ཅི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 ག་ཟེར་རེད་ཟེར་ཁ་འདྲ་ཅིག་མ་གཏོགས་པ་གི་དེ་ནི་དེ་ཚོ་ཐམས་ཅད་ཁུངས་ཟེར་ན་རྒྱ་ཆེན་པོ་དེ་འདྲ་རྣལ་མ་ཅིག་རེད་མི་འདུག་དེ་འདྲ་ཡིན་དུས་དེ་ལ་དེ་ནི་འདི་གི་གཞུང་འདི་ཁོ་རང་ལ་དེ་ནི་གཅིག་ནི་ཟེར་དགོས་ན་ད་རྒྱུད་སྡེ་བཞི་ཀ་གི་ནང་དོན་བཤད་གི་ཡོད་པ། གཉིས་བཤད་དགོས་ན་གཞུང་ཆུང་ཆུང་གཅིག་གི་ནང་ན་རྒྱུད་སྡེ་བཞི་ཀ་གི་རྣམ་གཞག་ཆ་ཚང་ཅིག་བཤད་གི་ཡོད་པ། དེ་ནི་གསུམ་ནི་བཤད་དགོས་ན་ཁོ་རང་དེ་ནི་རྒྱ་གར་གི་རང་གི་དེ་ནི་རྒྱུད་དང་རྒྱ་གཞུང་གཙང་མ་ལ་གཏུགས་ནས་ནི་དེ་འདྲ་ཟེར་ནས་མར་བཤད་འདུག་གི་ཡོད་པ། དེ་འདྲ་གི་གཞུང་ཅིག་རེད་འདུག་ད་དེ་གི་གཞུང་དེ་མར་བཤད་ཡོང་དུས་དེ་ལ་ད་ང་ཚོས་ཅིག་གཞུང་དེ་སྤྱིར་བཏང་གི་མདོ་གི་དཔེ་ཆ་ཅིག་བཀའ་པོད་ལྔ་དང་དེ་འདྲ་ཅིག་མར་བཤད་བསྡད་པ་ཅིག་དང་འདྲ་གི་ཡོད་མ་རེད། ད་རེས་ང་ཚོས་རྒྱུད་འཆད་ཉན་བྱེད་གི་ཡོད་མ་རེད། རྒྱུད་འཆད་ཉན་བྱེད་གི་ཡོད་དུས་དེ་ལ་ད་རྒྱུད་ཀྱི་འཆད་ཉན་དེ་ལ་འཆད་པ་པོ་གང་ཟག་གི་ངོས་ནས་ད་ཆ་རྐྱེན་མང་པོ་ཅིག་དུ་རུག་ཟེར་ནས་བཤད་ཡོད་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ད་དེ་འདྲ་གི་འཆད་པ་པོ་གི་ཆ་རྐྱེན་ཅིག་ཡོད་རེད་ཟེར་ན་ད་ཆ་རྐྱེན་ཅིག་ཡོད་གི་ཡོད་མ་རེད་ད། ཡོད་མ་རེད། ད་རྩ་རང་ནི་དེ་ནི་ད་ཁོ་ཅིག་ཆོས་གོས་རྟ་བཟང་ཟེར་དེ་ནི་ད་ཅིག་ཆོས་ལ་དབང་ཟ་ནི་དེ་འདྲ་གི་བཤད་པ་ཅིག་ད་མ་ཡིན་ས་ཟེར་དགོས་མ་རེད་ནི། ད་ཅིག་གཅིག་ནི་ཟེར་དགོས་ན་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་དེ་འདྲ་ཅིག་དགོས་གི་ཡོད་རེད། དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ཅིག་དགོས་གི་ཡོད་དུས་དེ་ལ་ད་ཅིག་སྤྱི་ཡོངས་ཀྱི་ཅིག་དབང་ལུང་ཁྲིད་གསུམ་འདྲ་རིགས་དེ་ནི་བསམ་བློ་བཏང་བ་ཡིན་ན་ད་ཅིག་འདི་མ་ཐོབ་དང་དེ་མ་ཐོབ་ཟེར་གྱི་མེད་ཀྱི་ཅིག་དེ་ནི་རྒྱལ་བ་བཀའ་འགྱུར་རིན་པོ་ཆེ་ནས་བཟུང་སྟེ་མདོར་ན་དེ་ནི་རྫོགས་ཆེན་སྣང་བ་ནས་བཟུང་སྟེ་ས་ད་ཅིག་ཆ་རྫོགས་དགོས་རེད། ཅིག་གསར་རྙིང་རིས་མེད་མ་བྱས་པ་གི་ད་དབང་ལུང་ཁྲིད་གསུམ་ད་ཅིག་མ་ཐོབ་པ་ཅིག་ཡོད་མ་རེད། མེད་པའི་གི་སྟེང་དུ་དེ་ནི་ད་རེས་རྒྱུད་སྡེ་གཅིག་ན་འདི་འདྲ་ཡིན་ན་དེ་ནི་འདི་གི་ད་ལུང་གཅིག་སྔོན་མ་སྔོན་མ་གཅིག་ལ་འདི་གི་ལུང་གཅིག་ད་ཕལ་ཆེར་ཞུས་ཡོད་འདྲ་ཅིག་བསམ་སོང་སྟེ་དེ་ཡང་བསྐྱར་དེ་དྲི་བ་འདྲ་རྩད་གཅོད་རྒྱུ་འདྲ་དེ་འདྲ་རེད་མ་སོང་། མེད་དུས་དེ་ལ་ང་ཚོ་ཚང་མ་གི་མཉམ་དུ་ཞུས་ཡོད་རེད། ད་ལུང་དེ་ནི་དོ་རུང་དེ་འདི་འདྲ་ཅིག་རེད་ཡོད་ལ་སྐད་ཆ་འདྲ་ཅིག་རེད། དེ་ནི་འདི་ལ་ཁྲིད་གཞུང་ཅིག་ད་སྔོན་མ་འདྲ་ནི་འདི་ལ་ཁྲིད་གཞུང་ཡོད་ཀྱི་མ་རེད་འདྲ་ཅིག་བསམ་སོང་། ད་ཁྲིད་གཞུང་ད་ཕལ་ཆེར་ཡོད་ས་མ་རེད་འདྲ་ཅིག་བསམ་སོང་སྟེ་ད་ཕལ་ཆེར་གཅིག་ཟེར་ན་ཁྲིད་གཞུང་ཅིག་ཕལ་ཆེར་ཡོད་ལ་འདྲ་ཅིག་རེད། ད་རྗེས་མ་ང་ཚོ་དེ་རྩད་གཅོད་དགོས་འདུག་ཁྲིད་གཞུང་དེ་ཡོད་ན་དེ་ནི་དེ་གི་ཁྲིད་གཞུང་དེ་ཡིན་ན་མིན་ན་དེ་ཁྲིད་གཞུང་དེ་ཡང་བསྐྱར་ཞུ་འདུག་ན་རྗེས་མ་ཡང་བསྐྱར་དེ་ནི་ཁྲིད་གཞུང་ཡོད་པ་གཞིར་བཞག་གི་སྟེང་ནས་ཡང་ཅིག་འདི་མ་ཅིག་ཕྱི་མ་མཐའ་ཁྲིད་ལུང་ཅིག་སོང་བ་ཡིན་ན་ཡང་ན་འདི་གི་ཁྲིད་གཞུང་དེ་སྤེལ་དགོས་འདུག་དེ་གཅིག་རེད། དེ་ནས་གཉིས་པ་ནི་ད་ག་རེ་དགོས་ཀྱི་ཡོད་རེད་ཟེར་ན། གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་ཟེར་ན་རྒྱུད་འཆད་པར་ཟེར་བ་ལ་ད་བསྙེན་སྒྲུབ་དགོས་ཀྱི་ཡོད་རེད་བ། ད་དཀྱིལ་འཁོར་བདག་པོ་བཟླས་པ་འབུམ། དེ་བཞིན་དཀྱིལ་འཁོར་པ་ཡི་ཁྲི་ཟེར་དེ་ནི་ད་དེ་འདྲ་ཟེར་དེ་ནི་དེ་ནི་བསྙེན་པ་བཞག་དགོས་ཀྱི་ཡོད་རེད། ད་བསྙེན་པ་བཞག་དགོས་ཀྱི་ཡོད་དུས་དེ་ལ་ད་བསྙེན་སྒྲུབ་ཚད་ལྡན་ཟེར་གྱི་ཅིག་དེ་ག་ཡོང་ཡོད་མ་རེད། དེ་ཡིན་ན་ཡང་དེ་ནི་ད་ཅིག་ཁྱེད་ཚོར་གོ་རོགས་ཅིག་དུས་ཀྱི་འགྲོ་སྟངས་འདྲ་ཅིག་གི་ད་ཅིག་མ་ཁྲིད་སྲོལ་འདྲ་ཅིག་དེ་འདྲ་ཟེར་ན་ད་བཟུང་ཡོད་རེད། བཟུང་རྒྱུ་དེ་ཡང་ན་ད་ང་ཚོས་ཅིག་གསར་འགྱུར་འདྲ་གི་དབང་དུ་བྱས་པ་ཡིན་ན། སྤྱིར་བཏང་གི་ང་ཚོས་དེ་ནི་ནཱ་རོ་གི་སྒྲུབ་ཁང་ཅིག་དང་འདྲ་གི་ཡོད་མ་རེད། ང་ཚོ་འདྲ་ཡིན་ན་དམིགས་བསལ་གི་ད་ཅིག་ཕ་རྒྱུད་འདྲ་ཡིན་ན་དེ་ནི་གསང་འདུས་དང་གཤིན་རྗེ་གཉིས་ཀ་གི་བསྙེན་པ་བཞག་ཡོད་རེད། ད་མ་རྒྱུད་འདྲ་འགའ་ཅིག་ར་དེ་ནི་ཀྱེ་རྡོར་དང་བདེ་མཆོག་དང་མ་ཡ་གསུམ་ཀ་གི་དེ་འདྲ་ཟེར་ན་ད་བསྙེན་པ་འདྲ་ཅིག་དུ་རུག་ཟེར་ལས་རུང་བཞག་ཡོད་རེད། དེ་གི་ནང་ནས་དམིགས་བསལ་ད་བདེ་མཆོག་འདྲ་ཡིན་ན་ད་བསྙེན་ཆེན་དེ་ཚོ་ཆ་ཚང་དེ་འདྲ་ཟེར་ན་ད་ཅིག་གྲངས་བསྙེན་སྟེང་ནས་ད་དཀྱིལ་འཁོར་བདག་པོ་བཟླས་པ་འབུམ། དེ་བཞིན་དཀྱིལ་འཁོར་པ་ཡི་ཁྲི་ཟེར་གྱི་དེ་འདྲ་ཅིག་ཚིག་གི་ཡོད་མ་རེད། སྤྱིར་བཏང་གི་བསྙེན་པ་འདྲ་ཅིག་དུ་རུག་ཟེར་ན་བཞག་ཡོད་རྒྱུ་གི་སྐད་ཆ་འདྲ་ཅིག་རེད་བ། ད་དེ་འདྲ་ཟེར་དུས་ཅིག་ལས་རུང་འདྲ་ཅིག་ཕལ་ཆེར་ཡིན་རྒྱུ་འདྲ་ཟེར་ན་འདྲ་ཅིག་བསམ་གི་ཡོད་རེད། དེ་ནས་དེ་གི་མཚམས་ནས་ད་གཞུང་དེ་ཅིག་དབང་ལུང་ཁྲིད་གསུམ་ཅིག་ཐོབ། དེ་གི་སྟེང་ན་དེ་ནས་བསྙེན་པ་ལས་རུང་ཅིག་བཟུང་བ་ཅིག་པོ་ཅིག་གི་ཕན་གི་ཡོད་མ་རེད། ད་གཞུང་དེ་ཁོ་རང་གི་དོན་དེ་ཅིག་དུ་རུག་ཟེར་ན་མ་བཤད་དུས་དེ་ལ་གཞུང་དོན་ཅིག་གང་ལ་གང་འཚམ་རྟོགས་དགོས་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་དེ་གི་སྟེང་ནས་ད་སྤྱིར་བཏང་ནས་ཡིན་ན་ད་ལྟ་གི་གཞུང་གི་རྒྱུད་སྡེ་གི་འདི་གི་རྒྱུད་སྡེ་ཕྱི་ནང་གི་མ་དོན་དག་དེ་ཤེས་དགོས་ཟེར་ན་དཔེ་མི་སྲིད་པ་གི་དཀའ་པོ་ཅིག་རེད་འདུག་ད་གཞུང་དེ་དཔེ་མི་སྲིད་པ་གི་མཁྲེགས་པོ་ཅིག་རེད། ད་ལྟ་ཞུས་པ་ནང་བཞིན་ཅན་གྱི་སྤྱིར་བཏང་གི་གཞུང་གི་བརྗོད་བྱའི་གི་ཚིག་ཉུང་ཞིང་བརྗོད་གཞི་དོན་རྒྱ་ཆེ་བ་དེ་གཅིག་རེད། གཉིས་ནས་དེ་ནི་རྒྱུད་དང་རྒྱ་གཞུང་རྐྱང་རྐྱང་གི་མ་ལུང་དྲངས་སོང་དུས་དེ་ཚོ་གི་ལུང་དེ་ཚོ་ཐམས་ཅད་ཀྱི་ལུང་རེ་རེ་གི་དོན་དག་དེ་ལ་ཅིག་མ་ཁྱེད་ཚོ་དགོས་རེད་ཅིག་འགྲེལ་བ་རྒྱག་དགོས་ན་དཀའ་ངལ་ཆེ་པོ་ཅན་དེ་ལ་དེ་ནི་དཔེ་ཆ་མང་པོ་ལྟ་ཀློག་ཟེར་དགོས་ཀྱི་ཡོད་པ། དེ་ནི་ག་ཟེར་དགོས་རེད་ཅིག་རྒྱབ་ལྗོངས་ཀྱི་རྒྱུད་དང་རྒྱུད་འགྲེལ་མང་པོ་ཅིག་ཀློག་དགོས་ཀྱི་ཡོད་པ་དེ་འདྲའི་ཅིག་རེད་འདུག་མ་གཏོགས། དེ་ནི་ཁ་རོག་ང་ཚོས་ཅིག་མ་ཆོས་གོས་རྟ་བཟང་ཟེར་ན་ཧ་ལམ་གི་དེ་ནི་མཚམས་སྦྱོར་དེ་ཚོ་ར་ལྟ་དང་དེ་ནི་གོ་བ་དེ་འདྲ་ཅིག་ཡིན་ས་ཨ་རེད་བསམ་ན་མ་ཅིག་བཤད་ཡ་ལ་ཅིག་གི་ད་འདི་གི་བཤད་པ་སེམས་ཀྱི་བློ་ལ་འགྲོ་རྒྱུ་གི་ཉེན་ཁ་ཆེན་པོ་ཅིག་དེ་འདྲ་གི་གཞུང་ཅིག་རེད་འདུག་དེ་འདྲ་ཡིན་དུས་ཅིག་ད་དཔེ་ཆ་ལྟ་རྟོག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ད་ཅིག་བརྩོན་འགྲུས་རྒྱ་ཆེན་པོ་དེ་འདྲ་ད་ཅིག་ཡོང་གི་མི་འདུག་དེ་གང་ལ་གང་འཚམ་གི་དེ་ནི་འདི་དང་འབྲེལ་བསྡད་པ་གི་དེ་ནི་རྒྱུད་དང་རྒྱ་གཞུང་དེ་ཚོ་རེད། དེ་ནང་བཞིན་ཅན་གི་དེ་མ་ཡིན་པ་གི་ད་ཅིག་རྒྱུད་སྡེ་ཕྱི་ནང་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་གི་དེ་ནི་རྒྱུད་སྡེ་ཕྱི་ནང་དེ་ཚོ་ཐམས་ཅད་ལ་གང་ཐུབ་ཐུབ་གི་ལྟ་རྟོག་འདྲ་ཅིག་ཟེར་དེ་ནི། ད་ཚིག་གི་ངོ་གདོང་གི་དོན་དག་འདྲ་ཅིག་དེ་ད་ཕལ་ཆེར་ཕལ་ཆེར་ཅིག་གི་དེ་ནི་མ་ཞིབ་ཆ་ཟེར་ནས་བཤད་ཐུབ་མི་ཐུབ་གི་དེ་ནི་འབད་བརྩོན་ཟེར་དེ་ནི་དེ་འདྲ་ཅིག་གི་དེ་ནི་བཤད་ཡོད་གི་སྐད་ཆ་འདྲ་ཅིག་ཡིན། དེ་ནས་ད་དེ་མ་བཤད་དུས་དེ་ལ་ད་བཤད་ལུགས་དེ་ལ་ག་རེ་དགོས་རེད་ཟེར། ད་འཆད་པའི་གི་རྒྱུ་ཟེར་ན་ད་མ་མཐའ་གི་ཆེས་མཐའ་མ་གི་ཆ་རྐྱེན་འདྲ་ཅིག་ད་དེ་འདྲ་འདྲ་ཅིག་ཡིན་རྒྱུ་ཟེར་ན། ད་བཤད་ལུགས་དེ་ལ་ག་རེ་དགོས་རེད་ཟེར་དུས་ད་ལྟ་ཞུས་པ་ནང་བཞིན་ཅན་གྱི་གཅིག་ནི་ད་རང་གི་དེ་ནི་དེ་གི་ རང་གི་ངེས་ཤིང་གཞན་དག་ལ་ངེས་པ་སྐྱེད་པར་འདོད་པ་ཡིས་གསུངས་དེ་ནི་དེ་རྣམ་འགྲེལ་གྱི་ནང་ན་གསུངས་ཡོད། དེ་འདྲ་ཟེར་ནས་དང་པོ་རང་གི་ངེས་ཤིང་དེ་ནས་གཞན་ལ་ངེས་པ་སྐྱེད་པར་བྱའོ་ཟེར་དུས། དེ་ནས་བརྗོད་དགོས་གསུངས་དེ་ནི་བཤད་ཡོད། དེ་འདྲ་ཡིན་དུས་དེ་ལ་ཐོག་མར་དེ་ནས་རང་ཉིད་ཀྱི་དེ་གི་དོན་གྱི་ཚིག་དོན་དེ་སོགས་དེ་རྟོགས་པ་གི་ཐབས་ལ་འབད་བརྩོན་རྒྱ་ཆེ་པོ་ཟེར་དེ་ནི་དེ་ནས་དེ་གི་སྟེང་ན་ད་ཅི་བཟོ་དགོས་རེད་ཅིག་དཔེ་ཆ་ལྟ་ཀློག་ཟེར་རྒྱུ་རེད། དེ་མ་དགོས་ད་འདི་གི་རྒྱུད་སྡེ་སྤྱི་རྣམ་འདི་ལ་མཆན་འགྲེལ་འདྲ་ཅིག་ད་རྒྱས་རྒྱས་ཐག་ཆོད་འདྲ་ཅིག་ད་བྲིས་ཡོད་ལེ་གི་སྐད་ཆ་འདྲ་ཅིག་ཡིན། སྤྱིར་བཏང་གི་དེ་ནི་སྔོན་མ་ད་འཇམ་མགོན་རིན་པོ་ཆེ་གི་རྒྱུད་བརྟག་གཉིས་ཀྱི་འགྲེལ་བ། དེ་ནང་བཞིན་ཅན་གྱི་འཇམ་མགོན་རིན་པོ་ཆེ་གི་ཟབ་མོ་ནང་དོན་གྱི་འགྲེལ་བ་དེ་ཚོ་ལ་ཡང་ད་རང་གི་ཅིག་མ་ལྟ་རྟོག་ཟེར་རྒྱུ་གི་ཞོར་འདྲ་ཅིག་ལ་ད་མཆན་འགྲེལ་ཅིག་ཏུ་རོགས་ཟེར་ན་ནི་སྟབས་བདེ་འདྲ་ཅིག་ཏུ་ནི་ཟེར་ན་རྒྱབ་ལ་ཡིན་ཏེ་དེ་དང་མི་འདྲ་བ་ད་ད་རེས་འདི་གི་རྒྱུད་སྡེ་སྤྱི་རྣམ་འདི་གཅིག་ནས་བཤད་ན་ཚང་མ་གི་སྦྱང་གི་རེད་དེ་ཡོད་རེད། གཉིས་ནས་བཤད་ན་དེ་ནི་འདི་གི་དོན་དེ་ཧ་ཅང་གི་ཏུ་རོགས་ཟེར་ན་དཀའ་མོ་ཅིག་འདུག་དེ་འདྲ་ཡིན་དུས་ད་འདི་ལ་ཅིག་ཕན་ཐོགས་ཅིག་རང་དང་རང་འདྲ་བ་ཐམས་ཅད་ལ་ཕན་ཐོགས་ཅིག་སོང་ན་ཙང་དེ་ནི་འདི་ལ་མཆན་འགྲེལ་ཅིག་གི་ཏུ་རོགས་ཟེར་ན་བྲིས་ཡོད། དེ་འདྲ་ཟེར་ནས་འབྲི་དུས་དེ་ལ་དེ་དང་ད་མ་འབྲེལ་དེ་ནི་དེ་གི་དེ་གཞིར་བཞག་གི་སྟེང་ནས་བཤད་ཡོད་རེད། ད་རེས་བཤད་རྒྱུ་དེ་དེ་འདྲ་ཟེར་ནས་བཤད་ཡོད་དུས་དེ་ལ་ད་གཞུང་དེ་གི་ཚིག་དོན་དེ་སོགས་དེ་གང་ལ་གང་འཚམ་ཅིག་གི་སྟེང་ནས་ད་ཅིག་ཨེ་རྟོགས་མི་རྟོགས་འདྲ་ཅིག་བལྟས་དེ་ནི་ད་དེ་གི་སྟེང་ནས་རང་གི་གོ་བ་ལོན་ཚུལ་གི་སྟེང་ནས་མ་ཅིག་འགྲེལ་བཤད་རྒྱག་པ་ལ་སྐད་ཆ་འདྲ་ཅིག་ཡིན། དེ་ནས་མ་བཤད་རྒྱུ་དེ་སོགས་འདྲ་ཡིན་ན་ད་རྒྱུད་ཡིན་ན་རྒྱུད་འགྲེལ་རྒྱ་གར་གི་དེ་ནས་རྒྱུད་འགྲེལ་ཁུངས་མ་དེ་སོགས་གཞིར་བཞག་གི་སྟེང་ནས་བཤད་པ་ཙམ་དུ་མ་ཟད་དེ་ནས་ཡང་ཅིག་ད་ཇི་སྙེད་གང་སྙེད་ཀྱི་སྟེང་ནས་ད་ཅིག་རྒྱུད་ཀྱི་ཚིག་ཅིག་ཡོད་ན་དེ་གི་འགྲེལ་བ་དེ་ཇི་སྙེད་གང་སྙེད་དེ་ནི་དེ་འདྲ་ཟེར་ནས་མ་བཤད་མེད་ལུགས་ཀྱི་བཟོ་ལྟ་འདྲ་ཅིག་ཡིན། དེ་ཚོ་ཚང་མ་དེ་དེ་ནས་རྒྱུད་འདྲ་ཡིན་ན་རྒྱུད་འགྲེལ་གྱི་རྒྱ་གཞུང་ཚད་ལྡན་གྱི་ནང་ན་ག་འདྲ་ཟེར་གསུང་གི་ཡོད་པ་དེ་ཚོ་ཐམས་ཅད་ལ་ཁུངས་ཟེར། ད་དེ་གལ་སྲིད་དེ་འདྲ་ཅིག་མེད་པ་ཡིན་ན་ཡང་ན་དེ་ནས་ང་ཚོ་བོད་ཀྱི་མཁས་པ་ཚད་ལྡན་གྱི་གསུང་དེ་ཚོ་ཐམས་ཅད་དེ་གི་ནང་ན་ག་འདྲ་ཡོང་གི་ཡོད་པ་དེ་ཚོ་ཐམས་ཅད་དེ་གཙོ་བོ་ཟེར་ནས་བཤད་གི་ཡོད་དུས་དེ་ལ་ད་དེ་གི་འགྲེལ་བ་དེ་ཚོ་ཐམས་ཅད་དེ་གང་ལ་གང་འཚམ་གྱི་ཅིག་ཁུངས་དང་ལྡན་པ་ཅིག་བཟུང་ཡོད་རྒྱུ་གི་སྐད་ཆ་འདྲ་ཅིག་ཡིན། ད་དེ་ཁུངས་ཡོད་པ་ཙམ་དུ་མ་ཟད་དེ་ནས་རང་ལུགས་ཀྱི་དེ་ནས་མར་ངོ་ཡབ་སྲས་ལ་སོགས་པ་གི་དེ་ནས་རྒྱུད་ཀྱི་བཤད་པ་དེ་ཚོ་ཐམས་ཅད་ལ་ད་ཐུན་མོང་མ་ཡིན་པ་གི་བཤད་པ་ག་རེ་ཡོད་པ་དེ་ཚོ་ཐམས་ཅད་དེ་དང་ད་ཅིག་གཞིར་བཞག་ཟེར་ནས་བཤད་ཆུ་ཐུབ་ཆུང་ཐུབ་ཟེར་རྒྱུ་དང་། ལྷག་པར་དུ་དེ་ནས་དེ་ཚོ་གི་དོན་ཐམས་ཅད་དེ་ད་ཐམས་ཅད་མཁྱེན་པ་རང་བྱུང་རྡོ་རྗེ་གཙོ་བོར་གྱུར་པ་གི་ད་སྒྲུབ་བརྒྱུད་ཀརྨ་ཀཾ་ཚང་རང་གི་ཐུན་མོང་མ་ཡིན་པ་གི་ད་ལྟ་གྲུབ་ཀྱི་རྣམ་གཞག་ཅིག་ཡོད་རེད། ད་དེ་ཚོ་ཐམས་ཅད་ཀྱི་སྟེང་ནས་དེ་ནས་ཡ་གཞིར་བཞག་པའི་སྟེང་ནས་བཤད་པ་ཙམ་མ་ད་ཅིག་ཆི་བཟོ་དགོས་རེད་གོ་ཅིག་ལྟ་གྲུབ་ཀྱི་རྣམ་གཞག་ཡིན་ན་རེད། དེ་ཚོ་ཚང་མ་དེ་དེ་ཚོ་གཞིར་བཞག་གི་སྟེང་ནས་ད་སྙིགས་མ་འགྲེལ་བ་རྒྱ་ཆེ་ཐུབ་ཆུང་ཐུབ་ཟེར་གི་ཡོད་པ་ལས་ད་རང་གི་བློ་ངོ་ལ་ཅི་ཤར་དང་རང་གི་གོ་བ་ལོན་ག་རེ་ག་བདེ་ཟེར་དགོས་མ་ནི་གོ་བ་ལེན་ག་བདེ་ཟེར་ན་དེ་འདྲ་ཟེར་ན་ད་ཕལ་ཆེར་བཤད་མེད་ལུགས་ཀྱི་སྐད་ཆ་འདྲ་ཅིག་ཡིན། དེ་ནས་ཡང་དེ་འདྲ་ཟེར་ནས་མ་བཤད་དུས་དེ་ལ་ད་སྤྱིར་བཏང་གི་དེ་ནས་སྔོན་གྱི་བླ་མ་བརྒྱུད་པ་དེ་ཚོ་ཐམས་ཅད་ཀྱིས་ཀྱང་ནི་ད་གསང་སྔགས་ཀྱི་རྒྱུད་དང་དབང་ད་ལུང་དེ་ཚོ་ཐམས་ཅད་ཟེར་དུས་དེ་ལ་དེ་ནས་ད་གཅིག་ནས་ཟེར་དགོས་ན་དེ་ནས་རྡོར་སེམས་ཀྱི་སྒྲུབ་པ་འདྲ་འདྲ་ཚོགས། དེ་ནས་དེ་གི་ཁོག་ནས་མ་བཤད་དེ་ནས་སྐོང་བཤགས་ཚད་ལྡན་ཟེར། དེ་ནས་ཚེས་25་ལ་སོགས་པ་གི་དུས་མཆོད་ཟེར། ཉི་མ་རེ་རེ་བཞིན་དུ་གསོལ་ཁ་འདོན་དགུ་ཐམས་ཅད་ལ་གསོལ་ཁ་བརྒྱད་ཅིག་དེ་འདྲ་ཟེར་གྱི་གི་ས་ཡིན་འདུག་ས་ཡིན་འདུག་དུས་དེ་ནས་དེ་འདྲ་ཅིག་ད་ཚད་ལྡན་ཅིག་ད་ཡོང་མ་རེད་དེ། ད་ང་ཚོ་སྔོན་མ་འདྲ་ཡིན་ན་དེ་ནས་བཤད་དུས་དེ་ལ་ད་ཅིག་ཕག་མོ་གི་དེ་ནས་བདག་བསྐྱེད་འདོན་རྒྱུ་མཛད་སོང་ནི་འདྲ་ཡིན་རེད། དེ་ནང་བཞིན་ཅན་གི་ད་ཅིག་གསང་སྔགས་ཀྱི་རྩ་ལྟུང་གི་བཤགས་པ་དེ་ཚོ་ཐམས་ཅད་ཉི་མ་རེ་རེ་བཞིན་དུ་དེ་དང་འབྲེལ་དེ་ནས་དེ་འདྲ་བྱས་ཡོད་རེད། དེ་ནས་ད་རེས་འདི་ད་ཚར་གཉིས་དུ་རོགས་ཟེར་ནས་ད་ང་འདྲ་ཡིན་ན་མ་ཚར་གཉིས་དུ་རོགས་ཟེར་ནས་བཤད་ཡོད་རེད་བ། ད་ཚར་གཉིས་བཤད་དུས་དེ་ལ་དེ་ནས་ཕ་ག་ནས་ཉི་མ་རེ་རེ་བཞིན་དུ་བསྐང་བཤགས་ཚད་ལྡན་ཉི་མ་རེ་རེ་བཞིན་དུ་དེ་ནས་མཆོད་པ་དང་དེ་ནས་སྨན་རཀ་གཏོར་གསུམ་གྱི་བསྐང་བ་དང་བཤགས་པ་ལ་སོགས་པ་དེ་ཚོ་ཆ་ཚང་དེ་ཉི་མ་རེ་རེ་བཞིན་དུ་དེ་འདྲ་ཟེར་ཟེར་ཡོད། ཟེར་དུས་དེ་ལ་དེ་ཚོ་ཐམས་ཅད་ཀྱི་སྟེང་ནས་གཅིག་ནས་ཡིན་ན་དེ་ནས་ཉི་མ་རེ་རེ་བཞིན་དུ་གསང་སྔགས་ཀྱི་རྒྱུད་འཆད་ཉན་ཟེར་དུས་དམ་ཚིག་ཉམས་ཆག་དེ་ཚོ་ཐམས་ཅད་ཀྱི་སྟེང་ནས་བཤགས་པ་དེ་ཟེར་དགོས་ཀྱི་ཡོད་པ་རེད། དེ་གཉིས་ནས་དེ་ནས་བླ་མ་བརྒྱུད་པ་གི་ས་གཞི་ཅིག་ཡོད་རེད། དེ་འདྲ་ཟེར་དུས་མ་འོངས་པ་ང་ཚོ་རྒྱུད་ཀྱི་འཆད་ཉན་འདྲ་དེ་འདྲ་གནང་བ་ཡིན་ན་དེ་ཚོ་གི་སྟེང་ནས་གང་ཐུབ་ཅི་ཐུབ་ཀྱི་སྒོ་ནས་དེ་ནས་དེ་འདྲ་ཟེར་དགོས་ཀྱི་འདུག་ད་རྒྱུད་ཀྱི་འཆད་ཉན་དེ་ཚོ་ཟེར་དུས་གཅིག་ནས་ཟེར་དགོས་ན་ཉི་མ་རེ་རེ་བཞིན་དུ་དེ་ནས་ཅིག་ད་བསྐང་བ་དང་བཤགས་པ་ལ་སོགས་པ་དང་དེ་ནང་བཞིན་ཅན་གྱི་དེ་ནས་དུས་ཚོད་ཀྱི་མཆོད་པ་མཛད་སོང་ནི་འདྲ་འདྲ་དེ་འདྲ་ཆ་ཚང་དེ་གནང་རྒྱུ་དེ་དེ་ནས་ཧ་ཅང་གལ་ཆེན་རེད་འདུག་ད་འདི་ཆོས་དང་མཐུན་པ་ཅིག་ཀྱང་རེད་འདུག་བླ་མ་བརྒྱུད་པའི་ས་གཞི་ཀྱང་རེད་དེ་ཡོད་རེད། དེ་འདྲ་ཟེར་དུས་དེ་ནས་རྗེས་མ་ཡང་དེ་འདྲ་ཡོང་དགོས་ཀྱི་འདུག་ད་དེ་གི་ང་ཚོས་ད་རེས་བཤད་ལུགས་འདྲ་ཅིག་ཡིན། དེ་ནས་ད་མ་འོངས་པ་ལ་ད་ང་ཚོ་འདི་གི་ཅིག་འདི་འདྲ་ཅིག་མ་བཤད་འཆད་ཉན་ཟེར་བསྡད་དུས་ད་ཅིག་དེ་གི་རེ་བ་འདྲ་ཟེར་སོང་ནི་འདྲ་ཅིག་ཡིན་ན་ད་གང་ཟག་རང་རང་སོ་སོ་སྒེར་གྱི་ངོས་ནས་ད་ངེས་པར་ཅན་དུ་མ་འོངས་པ་ཉམས་ལེན་འདྲ་ཅིག་ཨེ་ཡོང་ལྟ་དགོས་འདུག་ད་རང་གི་ཉམས་ལེན་རྩ་བ་རང་ནས་དེ་ནས་མ་ཡོང་ཅིག་མི་ཅིག་ལ་ཉམས་ལེན་ཡོང་དགོས་རེད་ཟེར་ནས་བཤད་ན་དེ་ཁག་པོ་རེད་དེ། ཡིན་ན་ཡང་རང་རང་སོ་སོ་གི་ཚོད་ཀྱི་ཅིག་ཉམས་ལེན་ཅིག་ཟེར་དགོས་བསམ་གྱི་གི་ད་འདུན་པ་དེ་ད་ཡིན་ན་མིན་ན་ཡོད་དགོས་འདུག་མི་སུ་དང་སུ་ཡིན་ན་རང་གི་སེམས་ནང་ན་འོ་ད་ངའི་ཉམས་ལེན་ཅིག་ད་100%ཡོང་དགོས་བསམ་གྱི་འདྲ་ཅིག་གི་ཀུན་སློང་དེ་སྔོན་ནས་སོང་དེ་ནི། དེའི་གི་སྟེང་ནས་དེ་ནི་ད་ཉམས་ལེན་ཅིག་ཡོང་ལྟ་དེ་ནི་མ་འོངས་པ་ལ་ཅིག་དཔེ་ཆ་ཤེས་དེ་ནི་མཁས་པ་རེ་ཡོང་ན་ཨང་དང་པོ་རེད། ད་བཤད་རྒྱུ་མི་འདུག་དེ་ནི་དེ་ལས་ཀྱང་གལ་ཆེ་བ་དེ་ག་རེ་རེད་འདུག་ཟེར་དུས་ཉམས་ལེན་ཅིག་ཡོང་དགོས་འདུག་ད་ཉམས་ལེན་ཅིག་ཡོང་དེ་ནི་དེ་ནི་ཉི་མ་རེ་རེ་བཞིན་དུ་ཏོག་ཙམ་ཏོག་ཙམ་ཅིག་ཆུང་ས་ཅིག་གི་བསམ་བློ་བཏང་ན་ཁ་ཏོན་བཟླས་བརྗོད་བྱས་ནས་འགོ་བཟུང་དེ་ནི། རིམ་པ་བཞིན་དུ་ཉི་མ་རེ་རེ་བཞིན་དུ་ཅིག་ཏུ་རོགས་ཟེར་དེ་ནི་ཉམས་ལེན་བྱས་ཏེ་མ་འོངས་པ་ལ་ཆོས་པ་ཅིག་ཡོང་སོང་བ་ཡིན་ན་ད་ང་ཚོ་དེའི་གི་ལྷག་ས་ཅིག་ཅི་ཡང་མི་འདུག་ དེ་ནས་དེའི་གི་སྟེང་ནས་ད་ཅིག་ཆོས་པ་ཡག་པོ་ཅིག་ཡོང་དེ་ནས་དེའི་གི་སྟེང་ནས་ད་བསྟན་པ་གཅིག་གི་ལ་འགན་འཁུར་མཁན་ཅིག་ཡོང་དགོས་འདུག་ད། དེ་རིང་ཁ་སང་གི་སྤྱིར་ན་དེ་ནས་སངས་རྒྱས་ཀྱི་བསྟན་པ་ཟེར་རྒྱུ་དེ་ཧ་ཅང་གི་དོ་རུང་ཟེར་དེ་ནི་ད་ཉག་ཕྲ་བ་དང་དེ་ནས་ད་ཅིག་ཡུན་རིང་དུ་མི་གནས་པ་དེ་འདྲ་ཡིན་གསུངས་ནས་མང་པོ་བཤད་ཡོད་རེད་དེ། ལྷག་པར་དུ་དེང་སང་གི་དུས་ཚོད་འདི་ལ་ད་ནི་བསྟན་པ་ཟེར་རྒྱུ་དེ་ཧ་ཅང་གི་དོ་རུང་ཟེར་དེ་ནི་ད་ཅིག་ཉེན་ཁ་ཆེན་པོ་གཉན་འཕྲང་ཆེན་པོ་ཅན་གྱི་དུས་ཚོད་ལ་སླེབས་བསྡད་ཡོད་རེད། དེའི་དུས་ཚོད་དེ་ནི་ཚང་མ་གི་རང་རང་སོ་སོ་གི་ངོས་ནས་ཆོས་ཀྱི་ཉམས་ལེན་ཡོང་བ་ཅིག་ད་བསྟན་པ་ལ་ཏོག་ཙམ་ཞབས་ཕྱི་ཟེར་ཐུབ་པ་ཅིག་དེ་འདྲ་ཅིག་ཡོང་རྒྱུ་ཡོད་ན་ད་དེ་ཨང་དང་པོ་རེད། ད་གལ་སྲིད་དེ་འདྲ་ཅིག་མ་ཡོང་ཡིན་ན་རང་རང་སོ་སོ་གི་སེམས་ཀྱི་ནང་ན་དེ་ནས་ཆོས་སེམས་ཧྲ་ས་ཅིག་ཡོད་བསྡད་པ། དགེ་སེམས་ཅུང་ཟད་ཙམ་ཞིག་ཡོད་བསྡད་པ་ཅིག་ཡོང་དགོས་འདུག་ད་དེ་དཔེ་ཆ་ཤེས་པ་ལས་ཀྱང་རང་གི་སེམས་ཀྱི་ནང་ན་དགེ་སེམས་ཅུང་ཟད་ཡོད་བསྡད་པ། ལས་འབྲས་ལ་ཧྲ་ས་བརྩི་འདུག་མོ་ཅིག་བསྟན་པ་གི་ཆགས་འཇིག་གནས་གསུམ་ལ་སེམས་ཁུར་ཧྲ་ས་ཡོད་འདུག་མོ་ཅིག་ཡོད་ན་ད་མཁས་པ་ག་ཚད་ཡིན་ན་ཡང་ན་དེ་བརྒྱ་ཆ་100་ཐམ་པ་དགའ་གི་འདུག་ད་ང་ཚོ་ད་དཔེ་ཆ་སྐྲག་མོ་ལྟ་དེ་ནས་དགོས་དགོས་ཟེར་ཧྲི་ཧྲི་ཟེར་དེ་འདྲ་ཟེར་དགོས་ཀྱི་ཡོད་རེད། དེ་ཚོ་ཡོང་དང་ཡོང་ཡོད་དང་ཡོང་དགོས་དང་དགོས་རེད། བཤད་མ་དགོས་པ་རེད་དེ། ད་དེ་ལས་ཀྱང་ན་ཆེས་རྩ་བའི་གི་རྨང་གཞི་དེ་ག་རེ་དགོས་འདུག་ཟེར་ན། ང་ཚོ་ཚང་མ་གི་སེམས་ནང་ན་ཅིག་དགེ་སེམས་ཡོད་པ། ཆོས་ལ་དད་པ་ཡོད་པ། བླ་མ་ལ་དེ་ནས་དད་པ་ཡོད་པ། དེ་ནང་བཞིན་ཅན་གྱི་ཅིག་ལས་འབྲས་ལ་ཧྲ་ས་དུ་རུག་ཟེར་ན་བརྩི་བཀུར་ཡོད་པ། བསྟན་པ་གི་ཆགས་འཇིག་གནས་གསུམ་ལ་སེམས་ཁུར་ཟེར་ཤེས་མི་ཡོང་བསྡད་པ་དེ་འདྲ་ཅིག་ཡོང་རྒྱུ་དེ་ད་ཅིག་འབྲིང་འབྲིང་ཅིག་གི་དབང་དུ་ཟེར་ན་ད་དེ་འདྲ་ཅིག་ཡོང་དགོས་འདུག་ད་བླ་མ་གྲྭ་པ་ཅིག་ཡིན་ས་དེ་དེ་འདྲ་ཅིག་མ་ཡོང་ན་ནི་ཅི་ག་ཡོང་གི་མི་འདུག་ད་ཆེས་མ་མཐའ་ཆེས་མ་མཐའ་གི་དབང་དུ་ཟེར་ན་ཡང་ན་དེ་ནི་ད་ཆོས་སྤོང་གི་ལས་ངན་མི་བསགས་རྒྱུ་ཞིག་ད་དེ་ཡོང་དགོས་འདུག་ཁྱེད་རྣམ་པ་དེ་ནི་ཚང་མ་དཔེ་ཆ་བ་རྐྱང་རྐྱང་རེད། དཔེ་ཆ་བ་རྐྱང་རྐྱང་ཡིན་ཚར་དུས་དེ་ལ་གཅིག་ནས་ཟེར་དགོས་ན་དེ་ནི་ད་མགོ་མཁྲེགས་པོ། དེ་ནི་རང་ལུགས་གཞན་ལུགས་ཟེར་དེ་ནི་བཤད་རྒྱུ་མང་པོ། དེ་ཚོ་གི་སྟེང་ན་རྣམ་རྟོག་ཁ་ཚ་བོ། དེ་འདྲ་ཟེར་འདུག་མ་ཅིག་ཡོད་ད་ལེ་རེད། དེ་ནི་དཔེ་ཆ་བ་ཟེར་གྱི་དེ། དེ་འདྲ་ཅིག་ཡོད་ཚར་དུས་དེ་ལ་དེ་ནི་ད་ཅིག་ཆོས་ཀྱི་ཡག་བཙོག་ཟེར་སོང་ནི་འདྲ། ཆོས་བརྒྱུད་གྲུབ་མཐའ་གི་བར་གྱི་ཆགས་སྡང་ཟེར་སོང་ནི་འདྲ་འདྲ། དེ་འདྲ་འདྲ་མི་འདྲ་ཟེར་དེ་ནི་དེ་ནི་སང་ཉིན་ཆོས་སྤོང་གི་ལས་ངན་བསགས། དེ་ནི་ལས་འབྲས་འཁྱོག་ཉོག་ལ་སྤྱོད། དེ་ནི་ད་ཅིག་རང་གི་མིག་ནང་ན་ཅིག་ད་ས་དགེ་བཀའ་རྙིང་གི་ད་སྤྱི་ཆིངས་གང་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ཐམས་ཅད་ལ་ཅིག་ད་ཁ་གཏོང་རྒྱུ་ལས་ལ་ཐེ་ཚོམ་སྤུ་རྩེ་ཙམ་ཡང་མེད་པ། དེ་ནི་ངེད་ཚོ་བླ་མ་ཁྱོད་ཚོ་བླ་མ་ཟེར་དེ་ནི་ཆོས་དེ་ཚོ་ཐམས་ཅད་དེ་ཆགས་སྡང་གི་གཉེན་པོ་ལ་ཆགས་སྡང་གི་དེ་ནི་གྲོགས་ལ་འགྲོ་དེ་ནི་ཆོས་དེ་ཆགས་སྡང་གི་གྲོགས་ལ་འགྲོ་དེ་ནི། རྗེ་བཙུན་མི་ལ་རས་པ་གིས་སྤྱིར་རྒྱལ་བ་མི་ཡི་དབང་པོ་དེ། ཆོས་ན་ཆོས་བརྒྱད་འཇོམས་ཟེར་གསུངས། ད་ལྟ་མཁས་པ་རློམ་པ་ན། ཆོས་བརྒྱད་ཆེ་རུ་མ་སོང་ངམ་གསུངས་ནི་ངོ་མ། རྗེ་བཙུན་མི་ལ་རས་པ་གི་མགུར་གྱི་ཨེ་ཡོད། དེ་ནང་བཞིན་ཟེར་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཆོས་གསུངས་འདུག་ཅིག་གི་དོན་དག་དེ་ཆོས་བརྒྱད་དང་ཆགས་སྡང་གི་གཉེན་པོ་ལ་དོ་རུང་ཟེར་ནས་གསུངས་བསྡད་དུས། དེང་སང་གི་དེ་ནི་སྐྱེས་ས་དཔེ་ཆ་ཤེས་འདུག་མི་མཁས་པ་དེ་ཚོ་ཐམས་ཅད་ཀྱི་དེ་ནི་རང་གི་དེ་ནི་དཔེ་ཆ་ཤེས་འདུག་ཅིག་དང་ཆོས་ར་ས་ཤེས་འདུག་ཅིག་དེ་ཚོ་ཐམས་ཅད་དེ་ཆགས་སྡང་གི་གྲོགས་ལ་སོང་དེ་ནི་མེ་འབར་ཐོག་ལ་ཤིང་བཞག་ལེ་འདྲ་ཟེར་དེ་ནི་སྤྱིར་གི་ཆགས་སྡང་རྩོད་པ་ཙམ་དེ་ཟེར་ཡོད་མ་རེད། ངས་ཚོང་ཚོང་ཙང་ངས་གི་ཆོས་ལུགས་ཆུང་ཙང་ཁྱེད་ཚོ་ཆོས་ལུགས་ཟེར་དེ་ནི་དེ་ལྡོག་ཐ་མ་དེ་ནི་ཞེན་ཁོག་གི་ཁ་དོག་ཚུན་ཆོད་གི་སྟེང་ནས་རྩོད་པ་རྒྱག་ནས་དེ་ནི་ཆོས་ཤིག་ང་སོང་ཟེར་ས་དེ་སང་ནི་ཤེས་ཤེས་ད། དེ་འདྲ་ཟེར་བསྡད་པ་ཡིན་ན་ནི་རྩ་རང་ནས་དཔེ་ཆ་མ་ཤེས་ན་དེ་ཁོ་དགའ་ཐག་ཆོད་རེད་འདུག་དེ་འདྲ་ཅིག་རེད་དེ་ན། དེ་འདྲ་ཟེར་དུས་དེ་ལ་ད་ང་ཚོས་ཉི་མ་རེ་རེ་བཞིན་དུ་ལས་རྒྱུ་འབྲས་ཀྱི་རྣམ་གཞག་བཤད་འདུག་ཉི་མ་རེ་རེ་བཞིན་དུ་མདོ་སྔགས་ཀྱི་ཆོས་ལ་སློབ་སྦྱོང་ཟེར་འདུག་དེ་འདྲ་ཟེར་དེ་ལས་དེ་གི་ཅིག་ཆོས་སྤོང་གི་ལས་ངན་མ་བསགས་པ་ཅིག་ཆེས་མ་མཐའ་གི་དབང་དུ་ཟེར་ན་ཆོས་སྤོང་གི་ལས་ངན་མ་བསགས་ལེ་རེད། ལས་འབྲས་འཁྱོག་ཉོག་མི་ཟད་མི་ཅིག་རྩིས་སུ་དེ་ནས་ཆོས་དམ་ཚིག་ལ་བསམ་བློ་བཏང་། ལས་འབྲས་ལ་བསམ་བློ་བཏང་། བསྟན་པ་ལ་སེམས་ཁུར་ཟེར་དུ་མི་ཅིག་དེ་འདྲ་ཅིག་ཨེ་ཡོང་གི་སྟེང་ན་འབད་བརྩོན་ཟེར་དགོས་འདུག་མ་གཏོགས། ད་དཔེ་ཆ་མང་པོ་ཅིག་ཤེས་དེ་ནི་ངའི་ལོག་ཆོས་ལོག་ཟེར་དེ་ནི་དེ་ནི་ད་དེ་ཕ་ཇེ་ཆེ་ཆེ་ཇེ་ཆེ་ཆེ་ལ་སོང་དེ་ནི་དེ་ནི། ད་དེ་ནི་ག་ཟེར་དགོས་རེད། ཅིག་སྐུ་པར་ཐམས་ཅད་ལ་བཤམས་ས་ལ་དེ་ནི་རྒྱ་རི་ཏོག་ཐམ་རི་ཏོག་དེ་ནི་སྐུ་འདྲ་བཤམས་ས་ལ་རྒྱ་རི་ཏོག་ཐམ་རི་ཏོག་དེ་འདྲ་ཟེར་དེ་ནི་ད་དེ་ང་ཚོས་དེ་ནི་ཆོས་ཞུས་དེ་ལས་ཆོས་སྒྲུབ་དེ་ཅིག་ད་འདི་གི་ཆོས་དེ་ང་ཚོ་གི་ཁོར་ཡུག་དེ་ལ་དར་དེ་ལས་གི་དགོས་པ་ག་རེ་རེད་འདུག་ཕན་ཐོགས་ག་རེ་རེད་འདུག་ཟེར་ན་སྣེ་གཅིག་མི་འདུག་བ། ད་དེ་ནི་ཆགས་སྡང་རྩོད་བྱེད་གསར་པ་ཞིག་དུ་རུ་སུ་མཐོང་དེ་འོ་རེད། ད་དེ་ཀོ་དེ་འདྲ་ཟེར་ནས་དེ་ནི་རྩོད་པ་བརྒྱབ་བསྡད་པ་ཡིན་ན་དེ་སུ་རུ་མུ་སྟེགས་པ་དེ་ཚོ་ཐམས་ཅད་ཀྱི་དེ་འདྲ་གི་ཆགས་སྡང་གི་རྩོད་པ་ཟེར་དེ་ནི་དེ་ནི་དམག་འདྲེན་ནི་ཟེར་དེ་ནི་ལུང་པ་ལུང་པ་ཟེར་དེ་ནི་དེ་ནི་ཅིག་ཁྲག་གི་ཆར་དེ་ཆར་བ་བབས་དགོས་ལས་དེ་འདྲ་གི་རྐྱང་རྐྱང་དེ་འདྲ་བཟོས་འདུག་ད་དེ་འདྲ་བཟོས་བསྡད་པ་ཡིན་ན་དེ་ནི་ད་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཆོས་གསུངས་དེ་ལས་ཀྱི་དགོས་དོན་འདྲ་དེ་དེ་ནི་མེད་འགྲོ་གི་འདུག་བ། ད་ལྟ་ཤོད་ཀྱི་དེ་ག་རང་རེད། རྗེ་བཙུན་མི་ལ་རས་པ་གིས་ཆོས་ན་ཆོས་བརྒྱད་འཇོམས་ཟེར་གསུངས། ད་ལྟ་མཁས་པར་རློམ་པ་རྣམས། ཆོས་བརྒྱད་ཆེ་རུ་མ་སོང་ངམ་གསུངས་འདུག་བ། ད་དེ་འདྲ་འདྲ་ཅིག་འགྱུར་སོང་བ་ཡིན་ན་དེ་ནི་ད་ང་ཚོ་དཔེ་ཆ་ཤེས་དང་མ་ཤེས་སྣེ་གཅིག་མི་འདུག་དེ་འདྲ་ཟེར་དུས་རྣམ་པ་ཚང་མ་གི་དེ་ཟེར་དུ་རོགས་ཟེར་དེ་ནི་ད་ཁྱེད་ཚོ་གི་རོགས་གི་ཅིག་ལས་འབྲས་རེ་རེ་རེ་དེ་སོགས་ཀྱི་དེ་ནི་བསམ་བློ་འདྲ་བཏང་ཤེས་འདྲ་ཅིག་ལྟ། དེ་ནས་ཅིག་རང་རང་སོ་སོ་གི་གྲུབ་མཐའ་དང་ཆོས་བརྒྱུད་དེ་འདྲ་ག་རེ་ཟེར་ནས་འཛིན་དགོས་འདུག་དེ་གི་རྣམ་གཞག་འདྲ་ཅིག་ཧ་གོ་གོ་རྒྱུ་གི་སྟེང་ནས་དེ་ནི་ཆོས་སྤོང་གི་ལས་ངན་མ་བསགས་པ། ལས་འབྲས་ལ་ཏིས་ཟེར་དུ་རོགས་ཟེར་དེ་ནི། བསམ་བློ་བཏང་ཤེས་མི། རང་གི་དཔེ་ཆ་དང་དེ་ནས་ཤེས་ཡོན་ག་རེ་ཡོད་ན་དེ་བསྟན་པ་བཤིག་པའི་སྟ་རེ་ལ་འགྱུར་མ་སོང་ནས་དེ་འདྲ་ཅིག་གི་སྟེང་ན་དགོངས་པ་བཞེས་རྒྱུ་དེ་ད་གནད་འགག་ཆེན་པོ་ཅིག་རེད་འདུག་ཟེར། ད་མ་མཐའ་ན་ཡང་ན་ཆེས་མ་མཐའ་གི་དབང་དུ་བྱས་ན་ཡང་ན་ད་དེ་འདྲ་ཅིག་ལ་མ་འགྱུར་བ་ཅིག་གི་སྟེང་ན་བསམ་རྒྱུ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། ལྷག་པར་དུ་ད་གསང་སྔགས་ཀྱི་ཆོས་འདི་འདྲ་ཅིག་འཆད་ཉན་ཟེར། གསང་སྔགས་ཀྱི་དབང་ལུང་ཁྲིད་གསུམ་དེ་འདྲ་ཅིག་ཞུ། དེ་འདྲ་ཟེར་འདུག་དུས་དེ་ལ་དེ་ནས་ད་ཅིག་དམ་ཚིག་དེ་ཚོ་ལ་ཅིག་བསམ་བློ་བཏང་དུ་རོགས་ཟེར་རྒྱུ་ཅིག་ཡོང་དགོས་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་རེད་འདུག་བ། དེ་འདྲ་ཡོང་དགོས་ཀྱི་ཡོད་རེད། དེ་ནས་མ་འོངས་པ་ལ་ང་ཚོས་ད་མུ་མཐུད་དེ་ནས་དེ་ནས་རྒྱུད་ཀྱི་འཆད་ཉན་དེ་སོགས་ཀྱི་སྟེང་ནས་ཤུགས་རྒྱག་ནུས་པ་སོང་ཆེ་ཆུང་གང་བྱུང་གི་སྟེང་ནས་དེ་ནས་ང་ཚོའི་ལུས་ངག་ཡིད་གསུམ་གྱི་ད་ཅིག་ནུས་པ་ཡོད་ཚད་ ཚེ་གི་ལྷག་མ་ཡོད་ཚད་ནི་འདི་ཚོ་གི་དོན་དག་ལ་དེ་ནས་ཅིག་ཕུལ་བ་ཡིན་ན་ད་འདི་ཕུལ་རིན་ཡོད་པ་དང་ཕུལ་དགོས་པ་ཅིག་རེད་འདུག་ད་ང་ཚོ་བཀའ་བརྒྱུད་ཀྱི་སོགས་འདྲ་ཡིན་ན། ད་སྔོན་མ་ང་ཚོ་གི་དཔེ་ཆ་དང་པོ་ཏཱ་ལའི་གི་སྐོར་འདྲ་ཡིན་ན་ནི་ད་བཀའ་བརྒྱུད་ཀྱི་སོགས་ལ་དེ་ནས་མདོ་གི་སོགས་ནས་ད་སྔགས་ད་ཕར་ཞོག་དེ་ནས་མདོ་གི་སོགས་ལ་ཡང་ན་དེ་ནས་དཔེ་ཆ་ཤིན་ཏུ་མི་ཅིག་ཡོད་ལ་མ་རེད། ཚང་མ་དེ་གི་གསར་བ་རྐྱང་རྐྱང་དཔེ་ཆ་གསར་བ་རྐྱང་རྐྱང་རེད་འདུག་རེད། དེ་ནས་དེ་འདྲ་ཟེར་དུས་དེ་ལ་ཏིས་ཏིས་དཔེ་ཆ་ཤེས་མི་ཡོད་ན་ཡང་ན་དེ་ཚོ་ཐམས་ཅད་དེ་གི་རང་ལུགས་ཀྱི་ཡིག་ཆ་གི་སྟེང་ནས་ཆེན་པོ་ཐུག་རྒྱུ་མེད་བསྡད་པ་དེ་འདྲ་མང་པོ་ཅིག་རེད་འདུག་བ། ད་རྗེས་ནས་རིམ་པ་བཞིན་དུ་དེ་ནས་སོགས་ག་ས་ག་ལ་དེ་ནས་ད་དཔེ་ཆ་ལ་ཡར་རྒྱས་དྲག་མོ་སོང་། དཔེ་ཆ་ལ་མཐོང་ཆེན་སོང་། ལྷག་པར་དུ་དེ་ནས་བཀའ་བརྒྱུད་ཀྱི་དགོན་པ་མང་པོ་ཅིག་གི་ནང་ན་བཤད་གྲྭ་ཚུགས། བཤད་གྲྭ་དེ་ཚོ་ནང་ལ་དེ་ནས་བཀའ་བརྒྱུད་རང་རྐང་གི་ཡིག་ཆ་མང་པོ་ཅིག་གི་འཆད་ཉན་སོང་། དེ་འདྲ་སོང་དུས་ད་དེ་རིང་ཁ་སང་འདྲ་འགའ་ཅིག་ལ་མདོ་གི་སོགས་ལ་བཀའ་བརྒྱུད་ཀྱི་སོགས་ནས་ད་ཅིག་འཆད་རྩོད་རྩོམ་གསུམ་ག་རེ་ཟེར་དགོས་ན་དེ་ནས་ད་དངོས་གནས་དྲང་གནས་ཀྱི་འདི་རང་མཁས་པ་རེད་འདུག་ཨོ་དེ་ན་མཁས་པ་ཅིག་འདུག་བསམ་ནས་ཀྱི་དེ་འདྲ་གང་དེ་འདུག་བ། གང་དེ་འདུག་ད་ང་ཚོ་བཀའ་བརྒྱུད་ཀྱི་དགོན་པ་དེ་ཚོ་གི་ནང་ལོགས་ལ་མཁས་པ་གི་ད་མདོ་གི་སོགས་གི་ད་ཅིག་མཁས་པ་གི་ད་ཐབས་ཆག་མི་འདུག་ད་ཅིག་ག་རེ་ཡིན་ན་ད་ཅིག་འོ་ད་མི་རྗེ་རོ་རྗེ་དུས་ཤ་ཤ་ཟེར་ཁ་འདྲ་ཅིག་རེད་འདུག་བ། དེང་སང་གི་སྐད་ཆ་བཤད་ན་དེ་འདྲ་འདྲ་ཅིག་རེད་དེ་འདུག་དེ་ལ་ད་མདོ་གི་སོགས་ནས་ཡག་པོ་འདྲ་ཅིག་དུ་རུ་སོང་ནས་འཇོན་གི་ཡོད་རེད། ད་ཡོད་རེད་དེ་ཡིན་ན་ཡང་དེ་ནས་ང་ཚོ་བཀའ་བརྒྱུད་ཟེར་གྱི་དེ་ད་ཁོ་ཐུན་མོང་མ་ཡིན་པ་གི་ཁྱད་ཆོས་འདྲ་ཅིག་རེད། ད་མིང་བཏགས་ས་འདྲ་དེ་གཙོ་བོ་དེ་དེ་ནས་རྒྱུད་སྡེ་དང་དེ་ནས་གསང་སྔགས་ཀྱི་སྐོར་དེ་རེད་འདུག་བ། དེ་ཡིན་དུས་ད་འདིའི་སྐོར་ལ་དེ་ནས་ད་གསར་གི་ཡ་ཅིག་ཚང་མས་དོ་སྣང་བྱེད་གི་ཡོད་པ་གི་གནས་སྐབས་འདྲ་ཅིག་རེད་འདུག་བ། དེའི་དུས་སུ་དེ་ནས་ཚང་མ་གི་དེ་ནས་ཤུགས་མཉམ་དུ་བརྒྱབ་དེ་ནས་ད་མ་འོངས་པ་ལ་ཅིག་ད་བཤད་མི་དེ་ཚོ་གི་དེ་ནས་བཤད་ཆེ་ཤེས་ཆུང་ཤེས་གི་སྟེང་ནས་བཤད། དེ་ནས་ཅིག་སློབ་སྦྱོང་བྱེད་མི་དེ་ཚོ་ཐམས་ཅད་གི་རྒྱ་ནས་འདི་གི་གོང་དོན་ལ་ཅིག་དོ་སྣང་བྱས་དེ་ནས་དེ་ནས་སློབ་སྦྱོང་བྱེད། དེ་ནས་ཉམས་ལེན་བྱེད་པ་དེ་ཚོ་ཐམས་ཅད་ཀྱིས་ཀྱང་ནི་དེ་ནས་ཆོ་ག་ཆོས་སྤྱོད་ཚུན་ཆོད་ཀྱི་སྟེང་ནས་དེ་ཚོ་ཐམས་ཅད་ལ་ཅིག་ཁུངས་ཡོད་པ་ཚད་དང་ལྡན་པ་དེ་འདྲ་ཅིག་གི་སྟེང་ནས་ཨ་འབྱུང་བཏགས་ནས་ནི་དེ་ནས་ག་ལེ་ག་ལེ་ཡང་ཅིག་ད་ཅིག་བཀའ་བརྒྱུད་ཀྱི་དེ་ནས་ད་སྔགས་ཀྱི་བསྟན་པ་ཟེར་དགོས་མ་རེད་ནས་འདི་ཚོ་གི་སྐོར་ལ་ཅིག་ས་ཡ་ཅིག་ཡང་ཅིག་ཞབས་ཀྱི་འདྲ་སྒྲུབ་ཐུབ་ལེ་དེ་འདྲ་ཡོང་རྒྱུ་ཡོད་རེད། དེ་ཟེར་དུས་དེ་དཔེ་མི་སྲིད་པ་གི་གལ་ཆེན་རེད་འདུག་དེ་འདུག་དེ་ནས་དེ་འདྲ་གི་སྟེང་ནས་མ་འོངས་པ་ལ་ཡིན་ན་ད་ང་ཚོ་ཅིག་དུས་ཚོད་དང་སྐལ་བ་ག་ཚད་ཡོད་པ་དེ་ཚོ་གི་སྟེང་ནས་ད་རུང་ཡང་ན་དེ་ནས་རྒྱུད་ཀྱི་སྐོར་གྱི་འཆད་ཉན་གྱི་སྟེང་ན་ཤུགས་རྒྱག་ནུས་པ་ཐོན་རྒྱུ་དེ་འདྲ་འདྲ་ཅིག་ཡིན། ད་ད་ལོ་ངོ་མ་ཟེར་ན་དེ་ནས་ཟབ་མོ་ནང་དོན་ཅིག་ད་ཡང་ན་དེ་ནས་འཇམ་མགོན་རིན་པོ་ཆེ་གི་འགྲེལ་བ་ཡང་ན་དེ་ནས་ཟབ་མོ་ནང་དོན་རྩ་བ་དེ་འདྲའི་གང་རུང་ཅིག་གི་སྟེང་ནས་མ་ཅིག་དོ་རུང་དེ་འདྲ་འདྲ་ཅིག་བཤད་ཨེ་ཐུབ་ལྟ་ལེ་གི་འཆར་གཞི་འདྲ་ཅིག་དེ་འདྲ་ཟེར་ནས་ཟེར་ལེ་ཡིན་ཏེ། ད་ད་ལོ་ད་ཕལ་ཆེར་ཟབ་མོ་ནང་དོན་ད་ཕལ་ཆེར་བཤད་རྒྱུ་གི་སྟབས་འདྲ་འགྲིག་ས་མ་རེད་བསམ་གྱི་འདྲ་ཅིག་འདུག་ཕ་ལས་ཀ་ཙག་ཙག་མང་པོ་འདྲ་ཅིག་རེད་སོང་། དེ་ཡིན་དུས་དེ་ལ་ད་སང་ཉིན་ངེད་ཀྱི་འདི་ཡང་བསྐྱར་དེ་ནས་དཔེ་ཁྲིད་འགོ་བཟུང་རྒྱུ་འདྲ་རེད་སོང་ན་དེ་ནས་རྣམ་པ་ཚང་མ་གི་ཡང་ཅིག་དེ་འདྲ་འདྲ་ཅིག་གི་འཆར་གཞི་བཞག་བསྡད་ན་ད་ཕལ་ཆེར་མར་མི་དྭགས་གསུམ་གི་དེ་ད་བསྙེན་ཡིག་གི་སྐོར་དེ་ད་བླ་སྒྲུབ་ཀྱི་སྐོར་ཅིག་ང་ཅིག་ཞུས་ན་འདྲ་ཅིག་བསམ་སོང་། ད་དེ་དཔེ་མི་སྲིད་པ་གལ་ཆེན་རེད་འདུག་ད་དེ་གཅིག་ནས་བཤད་ན་དེ་ནས་སྒྲུབ་ཁང་ནང་ནས་བཞུགས་དུས་ཡིན་ན་ཡིན་གཅིག་མིན་གཉིས་དེ་གི་བསྙེན་པ་དེ་བཞག་ན་དགོས་ཀྱི་ཡོད་རེད། དེ་མིན་ན་ཡང་ནི་ད་ང་ཚོ་བཀའ་བརྒྱུད་ཀྱི་རང་གི་སྤྱི་ཡོངས་ཀྱི་འགྲོ་སྟངས་འདྲ་ཅིག་ལ་ད་ཅིག་སྔོན་འགྲོ་བཞག་ཚར་དུས་བླ་མ་རྣལ་འབྱོར། བླ་མ་རྣལ་འབྱོར་དེ་ཡང་དེ་མར་མི་དྭགས་གསུམ་གྱི་བླ་མ་རྣལ་འབྱོར་དེ་ཚོ་དེ་འདྲ་ཟེར་ནས་བཞག་ན་དགོས་ཀྱི་ཡོད་པ་དེ་འདྲ་ཅིག་རེད་དེ་ཡོད་རེད་པ། ད་འདི་གི་དབང་ལུང་ཁྲིད་སྦྱོང་མཛད་སོང་ནི་འདྲ་དེ་ཚོ་ཐམས་ཅད་ཀྱི་སྟེང་ནས་ནི་ད་དབང་ལུང་ཁྲིད་གསུམ་དེ་ནི་ཡག་པོ་ཅིག་དུ་རུག་ཟེར་ནས་ད་ཐོབ་བསྡད་ཡོད་རེད། ད་བག་ཆགས་འདྲ་ཅིག་ཏོག་ཙམ་བཞག་མྱོང་ཡོད་རེད། དེ་འདྲ་ཟེར་དུས། རྒྱ་རྗེས་མ་དེ་འདྲ་གི་སྟེང་ནས་ཡིན་ན་ད་གང་ལྟར་ང་ཚོ་གི་དེ་ནས་དུས་ཚོད་ག་ཚོད་ཡོད་པ་དེ་ཚོ་གི་སྟེང་ནས་མུ་མཐུད་དུ་དེ་འདྲ་ཟེར་ནས་ཞུ་གི་ཡིན། ད་རྣམ་པ་ཚང་མ་གི་ད་ཚོགས་བཅད་ཀྱི་སྟེང་ནས་དེ་ནས་རང་རང་སོ་སོ་གི་ད་ཅིག་མཁས་བཙུན་བཟང་གསུམ་གི་ཡོན་ཏན་ཕུན་སུམ་ཚོགས་པ་ཅིག་ཡོང་བ་གི་དོན་དུ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ཚོགས་བཅད་ཀྱི་སྟེང་ནས་ད་ཅིག་ཆོས་ཀྱི་ཚོགས་ལ་ཡ་ཅིག་ཆོས་སེམས་འདྲ་དགེ་སེམས་འདྲ་འོ་ལི་སེ་དེ་འདྲ་འདྲ་རེ་གི་སྟེང་ནས་ག་ལེ་ག་ལེ་ཅིག་ཉམས་ལེན་འདྲ་གི་སྟེང་ན་གོམ་པ་འདྲ་སྤོ་ཨེ་ཐུབ་ལྟ་དགོས་ཀྱི་ཡོད་རེད། དེ་འདྲ་ཟེར་དུས་ང་ཚོ་ཚང་མ་གི་མཉམ་དུ་དགོས་དགོས་ཟེར་དེ་འདྲ་ཟེར་ན་འདྲ་ཅིག་བསམ་སོང་། དེ་རེད། དེ་ནས་ནི་མཇུག་གྲུབ་པ་རེད། ད་དེ་གི་ད་ད་ལྟ་ང་རིག་ང་གི་གི་འདི་ན་བཤད་འདུག་ཅིག་འདི་ན་ཡིན་ན་ད་ད་རེས་ཕལ་ཆེར་ད་ཞག་མ་80་ནང་ཅིག་དེ་འདྲ་ཟེར་ནས་བཤད་རྒྱུ་འདྲ་ཅིག་ཕལ་ཆེར་རེད་དེ་ཡོད་ས་རེད། ད་ཕ་ག་ཅིག་བཤད་ལེ་རེད། དེ་བཤད་དུས་དེ་ལ་ད་དེ་གི་ནང་ན་ད་དེ་བས་ཀྱང་ནི་རྒྱས་པ་རེད་འདུག་ད་ད་རེས་འདི་ན་ང་ཚོས་དེ་ནས་སྒྲ་འདྲ་ཅིག་དུ་རུག་ཟེར་ནས་བཟོ་གི་ཡོད་རེད། དེ་བཟོ་གི་ཡོད་དུས་དེ་ལ་ད་དེའི་ནང་ན་ད་ཉམས་མྱོང་མང་པོ་ཅིག་བཤད་བསྡད་ན་ཡང་ཅིག་སྒྲ་དེ་རྗེས་མ་གཞན་དག་ཅིག་གི་དུ་རུག་ཟེར་ཉན་ན་དེ་ནས་ཉོབ་ཅེས་དཀའ་ཅེས་འདྲ་ཅིག་མ་གཏོགས་མི་འདུག་བསམ། དེ་འདྲ་ཟེར་དེ་ན་ཅིག་གང་ཐུབ་ཐུབ་ཀྱི་ད་འཁྲུལ་བཤད་འདྲ་འདྲ་དེ་འདྲ་མ་ཉུང་ཉུང་འདྲ་ཅིག་བཟོས་ལེ་ཡིན། ད་དེ་མ་གཏོགས་ཡང་ཅིག་ཕ་ག་རྒྱུད་སྡེ་སྤྱི་ནང་སྔོན་མ་བཤད་དུས་དེ་ལ་ད་ཕལ་ཆེར་ཞག་མ་140་ནང་ཅིག་ལ་དེ་འདྲ་ཟེར་ནས་བཤད་འདུག་ཟེར་གི་འདུག་དེ་འདྲ་ཟེར་ནས་ད་གང་ཐུབ་ཐུབ་ཀྱི་རྒྱས་རྒྱས་ཟེར་ནས་བཤད་ལེ་ཡིན། ད་རྗེས་མ་འདྲ་ཡིན་ན་གང་ཐུབ་ཐུབ་ཀྱི་ཅིག་ཅིག་ཤེས་ན་མ་ཤེས་ན་འབྱུང་ན་མ་འབྱུང་ན་ཟེར་དེ་ནས་ད་དགོས་དགོས་ཟེར་དེ་ནས་དེ་ནས་མུ་མཐུད་དུ་ད་ཅིག་ས་ཅིག་རྒྱུད་སྡེ་གི་འཆད་ཉན་ཅིག་ཨ་འབྱུང་མི་འབྱུང་འདྲ་ཅིག་དུ་རུག་ཟེར་ནས་ད། ལྟ་རྒྱུ་འདྲ་ཅིག་དུ་རུག་ཟེར་ན་འཆར་གཞི་འདྲ་ཅིག་ཡོད། དེ་ནས་ད་སྤྱིར་བཏང་འདྲ་ནས་ཡིན་ན་ད་ཁྱེད་ཚོ་གུ་རུ་གུ་ཅིག་ནཱ་རོ་16་དེ་གསུངས་ནས་འདྲ་འདྲ་རེད། དེ་ནང་བཞིན་ཅན་གྱི་ད་ཅིག་རྒྱུད་སྡེ་གི་སྐོར་དེ་ཚོ་ཐམས་ཅད་ཀྱི་ལུང་རྒྱུན་རེད། ཁྲིད་རྒྱུན་རེད། དེ་ཚོ་ཐམས་ཅད་ད་ཆེ་ཐོབ་ཆུང་ཐོབ་འདྲ་ཅིག་དེ་འདྲ་ཟེར་ནས་བཟོས་ཡོད་རེད། ད་ནང་བརྟག་རྒྱུད་གསུམ་རེད། དེ་ཚོ་ཐམས་ཅད་ཀྱི་སྟེང་ནས་བཟོས་ཡོད་རེད། དེ་འདྲ་ཟེར་དུས་དེ་ནས་མ་འོངས་པ་ལ་ན་ད་ཅིག་ཉམས་ཁྲིད་དང་སྨིན་ཁྲིད་ཟེར་རྒྱུ་དེ་འདྲ་ད་ཅིག་ཡོང་མ་རེད། དེ་ཡིན་ན་གཞུང་ཁྲིད་དེ་ཚོ་གི་སྟེང་ནས་ཏོག་ཙམ་ཏོག་ཙམ་ཨ་བ་འདྲ་ཅིག་བལྟ་དགོས་འདུག་དེ་ནས་ང་ཚོ་ཚང་མ་ ཚང་མ་གི་ཁྱེད་རྣམ་པ་སློབ་སྦྱོང་ཟེར་རྒྱུ་གི་ཆ་ནས་ཡིན་ན་དེ་ཚོ་ཏོག་ཙམ་ཨ་ཤི་ལྟ་དགོས་འདུག་ཉམས་ལེན་ཟེར་རྒྱུ་གི་སྟེང་ནས་ཏོག་ཙམ་ཨ་བ་ལྟ་དགོས་འདུག་དེ་འདྲ་ཟེར་དུས། ཨ་ནི་དེ་འདྲ་ཡག་པོ་ཅིག་རེད་སོང་བ་ཡིན་ན་མ་འོངས་པ་ལ་ཉམས་ལེན་ཟེར་བཟོ་རྒྱུ་དེ་ཡང་ནི་ཅིག་གྲངས་ཀ་ཅིག་མ་རྩིས་རོགས་རྒྱབ་བསྡད་ས་མིན་ནི། ངོ་མས་ཅིག་ལམ་གྱི་གནད་ཚང་བ་ཅིག་གི་ཉམས་ལེན་ཡོང་རྒྱུ་གི་སྟེང་ནས་ཚང་མས་འབད་བརྩོན་ཡག་པོ་ཟེར། དེ་ནི་དེ་འདྲ་བཟོས་བསྡད་པ་ཡིན་ན་དེ་ནི་ང་ཚོ་ད་ཅིག་ཁྱེད་ཚོ་གུ་རུ་ཅིག་གྲུབ་མཐའ་གི་ངོས་ནས་བསམ་བློ་བཏང་ན་བཀའ་བརྒྱུད་པ་ཟེར་གྱི་ཅིག་གི་མིང་དང་དོན་མཚུངས་པ་ཅིག་ཡོང་གི་ཡོད་རེད། དེ་ནི་རང་ལུགས་བཟོ་ཡིན་བཟོ་རྒྱུ་དེ་དེ་ཚོ་གི་ནང་ན་འདོན་འདུག་གི་ཡོད་རེད། དེ་མ་ཡིན་ན་དེ་ནི་ད་མི་ལུས་ཐོབ་པ་གི་དོན་དག་ལ་ཡང་ན་དེ་ནི་ད་རང་གི་ཅིག་མི་ཚེ་དེ་དེ་འདྲ་ཅིག་གི་ནང་ནས་མར་འགྲོ་སོང་བ་ཡིན་ན་ད་དེ་གི་ནང་ན་འདོད་དེ་འདུག་ཉམས་ལེན་ཟེར་ན་དེ་གི་ཕན་ཆོད་ཅིག་དགོས་ས་མ་རེད། ད་དེ་འདྲ་ཅིག་གི་ནང་ནས་ང་ཚོས་ད་མ་འོངས་པ་གི་མི་ཚེ་དེ་འདི་རོགས་ཟེར་ནས་འགྲོ་ཐུབ་པ་ཡིན་ན་ད་དེ་དཔེ་མི་སྲིད་པ་སྐལ་བ་བཟང་པོ་བསོད་ནམས་ཆེན་པོ་རེད་འདུག་བ། འོ་དེ་འདྲ་རེད། དེ་ནི་དེ་གི་མཇུག་རྫོགས་པ་རེད། ད་དེ་ལྟ་བུ་གི་དགེ་བའི་རྩ་བ་དེ་ཉིད་ནི། སྤྱིར་ན་དེ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡུན་རིང་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་དུ་གནས་པ་དང་ཁྱད་པར་དུ། དེ་ནི་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གི་འཛིན་པའི་སྐྱེས་བུ། གང་ན་སུ་ཡོད་པ་དེ་ཚོ་ཐམས་ཅད་ཀྱི་དེ་ནི་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་ནམ་མཁའི་མཐའ་དང་མཉམ་པ་དང་ཁྱད་པར་དུ། ཐུགས་ཀྱི་བཞེད་པའི་དོན་ཐམས་ཅད་གེགས་མེད་ལྷུན་གྱིས་འགྲུབ་པའི་ཆེད་དུ་དང་ཁྱད་པར་དུ་དེ་ནི་ད་ང་ཚོ་ཚང་མ་དེ་ནི་ཐུགས་མཐུན་ཁྲིམས་གཙང་དམ་ཚིག་རྣམ་པར་དག་པའི་སྒོ་ནས་གསང་སྔགས་ཀྱི་བསྟན་པ་འདི་ལ་བརྟེན་ཏེ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་བསྒྲུབས་ཏེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མགོན་དང་སྐྱབས་དང་དཔལ་དུ་འགྱུར་བའི་གི་ཕྱིར་དུ་དེ་ནི་བསྔོ་བ་དང་སྨོན་ལམ་གྱི་སྒོ་ནས་མཚམས་སྦྱར་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས།